ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་ཏེ། མེད་པ་བསྟན་པ་ཟེར་ཏེ་ང་ཚོ་ག་ལེ་ཞིག་མ་ཞིག་ཀློག་ཤེ་ན། འདི་ནི་འདི། ད་རྟགས་དེ་ལ་ང་ཚོ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་ལོག་གཉིས་བཤད་ནི་རེད་བ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་ལོག་གཉིས་བཤད་དུས་ཙམ་པ་ནི། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དང་ལོག་པ་གཉིས་ཆ་ནང་ལོགས་ལ། ག་རེ་ཟེར་དགོས་རེད། ད་འཇུག་ཡུལ་ཟེར་ན་ཡང་འགྲིག་གི་འདུག་ཞེན་ཡུལ་ཟེར་ན་ཡང་འགྲིག་གི་འདུག་ཁོ་ཐ་སྙད་དུ་ཡང་མེད་མཁན་མང་པོ་ཅིག་འགྲོ་བསྡད་ཡོད་རེད་ད་འདི་ནང་ལ། རེད་བ། དཔེར་ན་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ཡོད་པའི་དབང་པོའི་ཤེས་པ་འདི་ཚོ་གིས་ཁོ་འཇུག་ཡུལ་དཔེར་ན་སྨིག་རྒྱུའི་ཆུ་ཡིན་པ་འདྲ་པོ་དང་ཟླ་བྱེད་ཟླ་སྙིང་འདྲ་པོ་དང་དེ་ཚོ་ཐ་སྙད་དུ་ཡང་མེད་པ་རེད་བ། དེ་ལ་སོགས་པ། ད་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ད་རྟོག་པ་དེ་ཚོ་ག་འདྲ་ཟེར་རེད། དཔེར་ན་སྨིག་རྒྱུའི་ཆུ་འཛིན་པའི་རྟོག་པ་ཡོད་རེད་བ། སྨིག་རྒྱུའི་ཆུ་འཛིན་པའི་རྟོག་པ། སྨིག་རྒྱུའི་ཆུ་འཛིན་གྱི་རྟོག་པ་དེ་ཡང་འཕྲལ་གྱི་འཁྲུལ་རྒྱུ་སླེབས་ཡོད་རེད་བ། དབང་ཤེས་དེ་སླེབས་པ་ནང་བཞིན་རྟོག་པ་དེ་འཕྲལ་གྱི་འཁྲུལ་རྒྱུ་སླེབས་ཡོད་རེད་བ། སྨིག་རྒྱུའི་ཆུ་འཛིན་གྱི་རྟོག་པ་དེ་འཕྲལ་གྱི་འཁྲུལ་རྒྱུ་སླེབས་ཡོད་ན། དེ་གི་འཕྲལ་གྱི་འཁྲུལ་རྒྱུ་དེ་ག་རེ་བཞག་དགོས་རེད། ཁོ་རང་སྨིག་རྒྱུའི་ཆུ་འཛིན་གྱི་དབང་ཤེས་སླེབས་མཁན་ད་ག་རང་རྟོག་པ་སླེབས་མཁན་དེ་བཞག་དགོས་རེད་པས། ཡང་ལོགས་ཀ་ཅིག་ཡོད་རེད། དཔྱད་པ་བྱས་ན་འགྲིག་གི་རེད་བ། ད་གང་བྱས་དེ་ལ་སོགས་པ་དེ་ཚོ་དྲངས་ཏེ། སྨིག་རྒྱུའི་ཆུ་འཛིན་གྱི་རྟོག་པ་དེ་ཡང་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་བཞག་དགོས་བྱེད་ཀྱི་རེད་བ། དེ་འཇིག་རྟེན་པའི་ཤེས་པའི་ལོག་པ་འཇོག་ཐུབ་ཀྱི་རེད་བ། དེ་ཁོ་ན་ཉིད་ལ་མངོན་དུ་མ་ཕྱོགས་པའི་འཇིག་རྟེན་པའི་ཤེས་པའི་ལོག་པ་འཇོག་ཐུབ་ཀྱི་རེད། ད་དེ་ཚོ་གི་ཞེན་ཡུལ་ཐ་སྙད་དུ་ཡོད་མེད་ཀྱི་སྐད་ཆ་གལ་ཆེ་ཡོད་མ་རེད་བ། ད་ད་ལྟ་འདི་ནང་ལ་ཨ་ནི་ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པ་ཟེར་ཏེ། ཁོ་དམིགས་བཀར་འདྲ་ཅིག་བྱས་ཡོང་འདུག་བ། རེད་བ། ད་དེ་བྱེད་དུས་ཙམ་པ་འདི་གི་ཅིག་ཐ་སྙད་དུ་ཡོད་པ་ལ་ཁོ་ཡོད་གོ་ཆོད་པ་ཅིག་ད་བཟོ་ཡག་ཆེད་དུ་ཅིག་རེད་དོ། ད་ཡུལ་དངོས་ནས་ཡོད་མ་རེད་ཟེར་ནས་ཞེ་པོ་ཅིག་བཀག་ཡོང་དུས་ཙམ་པ་ནས་ཁོ་ཀུན་རྫོབ་པའི་ཆོས་དེ་ཚོ་རྫུན་པ་ཡིན་པ། ཁོ་རྫུན་ཕུག་འདྲ་ཅིག་བཏོན་ཏེ་ཞེ་པོ་ཅིག་ཁོ་རྫུན་པ་གྲུབ་དུས་ཙམ་པ་ནས་ཡང་། དེ་ལས་ཅིག་ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་པ་བཟོ་འདྲ་ཅིག་ཁོ་ཅིག་སོབ་སོབ་འདྲ་པོ་ཅིག་བཟོས་བཞག་ཡོད་རེད་བ། ད་དེ་ལས་ཅིག་ལས་རྒྱུ་འབྲས་དང་བྱ་བྱེད་ལ་སོགས་པ་དང་དེ་ཚོ་ཅིག་མ་འཐད་ཡ་ཉེན་ཁ་ཅིག་ཡོད་ས་རེད་བ། ཁོ་ད་ཚུར་རྡོག་རྡོག་བྱས་ན་ཚོར་བ་མེད་མཁན་ཆགས་ཡ་ཉེན་ཁ་ཡོད་རེད་ད། རེད་བ། རྟོག་པས་བཏགས་ཙམ་རེད། ཁོ་ཅིག་ཁོ་ག་ག་ཅིག་ཚོར་བ་མེད་མཁན་ཆགས་ནི་རེད་བ། ཁོ་ད་གོ་བ་དེ་གནད་དུ་མ་འགྲོ་ན། འདི་འདྲ་ཅིག་ཆགས་ཡོང་གི་འདུག་བ། ད་རྟེན་འབྱུང་གི་ལྟ་བ་ལ་གོ་བ་གནད་དུ་སོང་ན་ནི་ཡི་གེ་རྟགས་ལ་ང་ཚོ་ཡི་གེ་འདི་གི་ད་ཐབས་ཀྱི་ཆ་གི་ཉམས་ལེན་ཚང་མ་ལ་ནི་རྒྱབ་སྐྱོར་ཞེ་པོ་བྱེད་ཡོང་གི་རེད་ཟེར། རྟགས་ལ་འགྲོ་སོང་བ་རེད་བ། ཕན་ཡོན་ནང་ལ་འགྲོ་སོང་བ། འོ་དེ་གས་དེ་དགོངས་པ་བཞེས་དགོས་ཟེར་བ། ཚོར་བ་མེད་མཁན་ཆགས་ན་ད་ཡ་ད་རང་རིག་གོ་མ་རེད་ད། གཅིག་བྱས། གཉིས་ནི་ད་རྒྱ་གར་ན་བྱུང་ཡོད་མེད་མི་ཤེས་ད། ག་ཤེད་བོད་ཀྱི་ཆོས་བརྒྱུད་སྔ་མ་རྣམ་པ་ཚོ་གིས་ད་ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་གསུངས་བསྡད་ཀྱི་འདུག་ཡོད་མིན་མེད་མིན་གྱི་ལྟ་བ་ཟེར་ཏེ་སླེབས་པ་རེད་ད། ད་དགེ་འདུན་ཆོས་འཕེལ་གྱིས་ཁོ་རང་ཀླུ་སྒྲུབ་དགོངས་རྒྱན་ནང་ལས། ཐ་སྙད་ཚད་གྲུབ་རྒྱུ་ལ་བློ་མ་གཏད། ཐ་སྙད་ཚད་གྲུབ་རྒྱུ་ལ་བློ་མ་གཏད་ཟེར་ནས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་གི་ཐ་སྙད་ཚད་གྲུབ་འཇོག་པ་ལ་ཁོ་རང་དེ་དཔྱད་བཟང་པོ་ཅིག་བྱེད་དགོས་ད། ཁ་སང་ང་ཚོ་སྐད་ཆ་བྱུང་སོང་རེད་བ། འདི་མཛེས་མི་མཛེས་ཀྱི་ས་མཚམས་ཅིག་བཞག་དགོས་བྱུང་ན། རེད་བ། མཛེས་མི་མཛེས་ཀྱི་འདི་མཛེས་པ་རྟོགས་པའི་ཚད་མ་རེད། འདི་མི་མཛེས་པ་རྟོགས་པའི་ཚད་མ་རེད། འདི་མཛེས་པ་མ་རེད། གང་ཡིན་ཟེར་ན་འདི་མཛེས་པ་རྟོགས་པའི་ཚད་མ་ཡོད་མ་རེད། མཛེས་པར་རྟོགས་པའི་ཐ་སྙད་པའི་ཚད་མ་ཡོད་མ་རེད། འདི་ལ་ཨ་ནི་འདི་མཛེས་པ་ཡིན་ལབ་ན། ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་རེད་ཟེར་གྱི་ས་མཚམས་ཅིག་བཞག་ན་བཞག་ཁག་པོ་ཞེ་དྲག་རེད་བ། རེད་བ། ད་ཚྭ་འདྲ་བྱས་ན་ཚྭ་བྲོ་མི་བྲོ་ས་མཚམས་བཞག་དགོས་བྱུང་ན། ཚྭ་འདི་ག་ཚོད་ཅིག་བཏབ་ན་བྲོ་གི་རེད་ཟེར་ཅིག་ཕ་གི་ག་རམ་འདྲ་ཅིག་བཀྱགས་ནས་ཨ་ནི་བཟོ་ཐུབ་ཀྱི་རེད་བས། ག་རེ་བྱ་དགོས་རེད་ན། ཚྭ་བྲོ་མི་བྲོ་ག་པར་བལྟ་དགོས་རེད། ཚད་མས་བྲོ་དགོས་རེད་བ། འདི་འདྲ་ཅིག་ཡིན་ན་ཚྭ་བྲོ་བ་རེད། འདི་འདྲ་ཅིག་ཡིན་ན་ཚྭ་མ་བྲོ་བ་རེད་ཟེར་ཅིག་བཞག་ཐུབ་ཀྱི་རེད་བས། རེད་བ། ད་དེ་མེད་པ་ཡིན་ན་ཁོ་ཚ་དྲོ་མ་དྲོ་ཟེར་དུས་ཁོ་ར་ཇ་འཐུང་མཁན་གྱི་ཚ་དྲོ་བཞག་བསམ་དེ་ག་འདི་འདྲ་ཅིག་ལ་བཞག་བཞག་ན་རེད་བ། ཁོ་གནས་སྐབས་དེ་ལ་ཁོ་རང་ལ་ཇ་ཞིམ་པོ་ཆགས་བསྡད་འགྲོ་བ་ཅིག་ཚ་དྲོ་གི་མི་འདུག་བསམ་བསྡད་ན་ཁོ་ཡང་དེ་ལ་གནོད་ཕན་མ་སྐྱེལ་ན་ཇ་ཞིམ་པོ་མེད་བསྡད་མཁན་འདྲ་བོ་ཅིག་ད་གནོད་ཕན་ཁོ་རང་ཚ་རང་མཚན་པ་དེ་འདྲ་ལྟ་ཡ་གང་ཡོད་མ་རེད་ཟེར་བ། ཚ་དྲོ་ཤག་ཟེར་ཡ་གི་དེ་ག་རེ་ཟ། དེ་འདྲ་གི་རྟོག་པ་སྐྱེ་ཡ་ལ། ཚ་དྲོ་བ་འཛིན་པའི་རྟོག་པ་སྐྱེ་ཡ་ལ། ཁོ་ཚ་རང་མཚན་པ་དེ་འདྲ་ལྟ་ཡ་གང་ཡོད་མ་རེད་དེ་ཁོ། རྡུལ་ཕྲན་དེ་ཚོ་ཁོ། རྟོག་པས་བཏགས་ཙམ་གྱི་རྡུལ་ཕྲན་ཤ་སྟག་རེད། དེ་ཚོ་རྡུལ་ཕྲན་དེ་ཚོ་རྫུན་མ་རེད། རྟོག་པས་བཏགས་ཙམ་གྱི་རྡུལ་ཕྲན་དེ་ཚོ་ཁོ་ཡར་བརྟེན་མར་བརྟེན་ཡར་སོང་མར་སོང་འདྲ་བོ་བྱས་ནས། ཅིག་ཁོ་འདི་ཚ་རེད་ཟེར་ཐ་སྙད་བཏགས་ནས་ཅིག་བླུགས་བཞག་གི་ཡིན་ན། ཁོ་ད་ཚ་དྲོ་ཤག་ཟེར་རྟོག་པ་སྐྱེ་གི་རེད་ཟེར། རྨི་ལམ་འདྲ་བོ་རེད་ཤག་རོ། རྨི་ལམ་འདྲ་བོ་རེད་ད། ཅིག་ཆ་བཞག་བསྡད་པ་བཟོ་རེད་ད། ཁོ་ཚ་དྲོ་མ་དྲོ་གི་ཁོ་རང་ཅིག་ལྟ་ཡག་གི་ཁོ་གི་ཇ་ན་བཏབ་རྒྱུ་གི་ཁོ་ཚ་ལས་ཆ་བཞག་ཡག་གི་མི་འདུག་རོ། ཚ་ཁོ་རང་ཡག་པོ་གཏན་འཁེལ་གི་མི་འདུག་ཉོར་ཚ་བོ་རོ། འོ་ད་དེ་འདྲ་བྱེད་དུས་ད་དེ་རྟོག་པས་བཏགས་ཙམ་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་རོ། ང་ཚོ་ཁ་སང་ལྟ་གྲུབ་ནང་ཡོད་པ་ནང་བཞིན་བྱས་ནས་ཨ་ནི། ཁོ་གཞི་མེད་རྩ་བྲལ་འདྲ་པོ་ཅིག་ཁོ་གཞི་རྩ་བྲལ་བའི་ཅིག་ཁོ་གཉིས་ཆོས་ཀྱི་ཟ་ཟི་རེད་ཟེར་ཅིག་བཤད་དུས་ཙམ་པ་ནི། ད་དངོས་གནས་ལ་ཅིག་སྤྱིར་བཏང་ནས་ང་ཚོ། གནས་ཚུལ་ངོ་མ་ལ་དཔྱོད་མཁན་གྱི་གནས་ལུགས་ངོ་མ་ཟེར་ན་འགྲིག་གི་འདུག་དངོས་པོ་དེ་གི་གནས་ཚུལ་ངོ་མ་ལ་དཔྱད་མཁན་དེ་གི་ཡུལ་ཅན་དེ་གི་དཔྱད་ཡོང་དུས་ཙམ་པ་ནི་རྙེད་ཀྱི་ཡོད་མ་རེད་ད། རོ། རྙེད་མེད་མཁན་ཆགས་བསྡད་ཡོད་རེད་ད། ད་གནས་ལུགས་ལ་དཔྱོད་དངོས་གནས་ཚུལ་ལ་ཡོད་མེད་ཕ་གི་ཕ། ཡུལ་གྱི་གནས་སྟངས་ངོ་མ་གང་ལ་དཔྱད་འགྲོ་དུས་ཙམ་པ་ནི་རྙེད་མེད་ན། ད་ད་ལྟ་ཡོད་ཟེར་དེ་ག་རེ་རེད་རོ། ད་གཞན་པ་ཚོ་ཡིན་ན་ཐ་སྙད་དུ་ཡོད་ཟེར་དུས་ཁོ་མོས་མཐུན་བྱེད་རྒྱུ་འདྲ་བོ་ཞིག་བསམ་བཏང་བསྡད་ཀྱི་འདུག་འདི་ཚད་མས་གྲུབ་ཡ་གང་ཡོད་མ་རེད། རོ། གནས་སྐབས་གནས་སྐབས་ལ་མོས་མཐུན་བྱས་བྱས་ན་འགྲིག་གི་རེད། ཁོ་ཤོག་གུ་ལྷབ་ལྷབ་ཅིག་ལ་ཁོ། དཔེར་ན་ང་རང་ཚོའི་ཞིབ་པར་ལས་དངུལ་བཟོ་ཐུབ་ཀྱི་རེད། ག་རེ་བཟོ་གི་ཡིན། ལ། ད་ཁོ་བེང་གི་ང་ཚོ་ཅེག་ཟེར་གྱི་འདུག་དངུལ་འཛིན་ལབ་དགོས་རེད་ག་རེ་ད། ཅེག་འདྲ་བོ་བཟོ་གི་འདུག་དེ་གི་ཁོ་ཅེག་བདག་པོ་དེ་སོ་སོ་ཆགས་བསྡད་ཡོད་རེད་བ། དེ་གི་ས་ཡིག་རྒྱག་དུས་ཙམ་པ་ནི་གཞི་ནས་ཁོས་ལས་ཀ་བྱེད་དགོས་རེད་མ་གཏོགས་ཅིག་ལས་ཀ་བྱེད་གི་མ་རེད་དེ་གི། རེད་བ། ཁོ་ས་ཡིག་རྒྱབ་བྱེད་དུས་ཙམ་པ་ནི་ཁོ་རིན་ཐང་དེ་སླེབས་ཀྱི་འདུག་རིན་ཐང་སླེབས་དུས་སོ་སོ་དངུལ་འདྲ་བོ་ཆགས་རེད་ད་དེ། ཁོ་སུ་སྤྲད་ན་འགྲིག་གི་ཡོད་རེད། ཁོ་བེང་སྤྲད་ན་ཁོ་དངུལ་མར་སླེབས་ཀྱི་རེད། རེད་བ། ལན་ཡོད་རེད། ཁོ་དེ་ས་ཡིག་རྒྱབ་སོང་ན། དེ་ནང་བཞིན་ང་ཚོ་གི་ཐུན་མོང་གི་ཅེག་འདྲ་བོ་བཟོ་ཆོག་གི་རེད་བ། དངུལ་འཛིན་གྱི་བཟོས་ནས་ང་ཚོ་གི་ང་ཚོ་ལ་ད་ཅིག་ཚོང་ཁང་འདྲ་བོ་དང་ཅིག་རྒྱ་ཆེན་པོ་དེ་འདྲ་ཡོད་ན་ཁྲོམ་ར་ནང་འགྲོ་ངེས་ཅིག་ང་ཚོ་བཟོ་ཆོག་གི་རེད་ད། རེད་བ། དངུལ་ཟེར་ཡ་དེ་དང་པོ་དེ་འདྲ་དེ་འདྲ་མར་སླེབས་ཡིན་གྱི་རེད་བ། ཤོག་གུ་སྒང་ལ་མར་སླེབས་སྟངས་ཡོད་རེད་བ། ང་ཚོ་གིས་བཟོ་ཐུབ་ཀྱི་རེད་ད། དེ་ང་ཚོ་མི་བཞི་ཀ་གིས་ཕར་མོས་མཐུན་བྱེད་དགོས་རེད་བ། མོས་མཐུན་ཡོད་པ། མོས་མཐུན་གནས་པ་དེ་སྲིད་དུ་ཁོ། འདི་ཁོ་དངུལ་འཛིན་འདི་ལ་ཁོ། དངུལ་འཛིན་འདི་གི་ལས་ཀ་བྱེད་ཀྱི་རེད་ཟེར་ད། རེད་བ། ད་དེ་རྫུན་མ་དེ་འདྲ་བཟོ་མ་ཐུབ་ཡ་ལ་སོ་སོ་འགན་འཁྱེར་ནས་ཅིག་བྱེད་ཡ་རེད་བ། དངུལ་རྫུན་མ་བཟོ་གི་ཡོད་རེད་ཁོ། རྒྱ་གར་གཞུང་གིས་བཟོ་རྒྱུ་དངུལ་དེ་ཚོ་ལ་རྫུན་མ་བཟོ་གི་ཡོད་རེད། ང་ཚོ་བཟོ་རྒྱུ་དེ་ལ་མི་རྫུན་མ་བཟོ་ཡ་ཉེན་ཁ་ཡོད་རེད་བ། རྫུན་མ་དང་དངོས་གནས་ལྟ་ཡ་གི་ཅིག་རིག་པ་བཏང་ཡ་རེད་མ་གཏོགས་ཅིག་གི། ད་རྫུན་མ་དང་དངོས་གནས་ཟེར་ཡ་དེ་ལས། ང་ཚོ་གི་མོས་མཐུན་ཡོད་མེད་མཁན་དེ་ཡིན་ན་རྫུན་མ་ཆགས་རེད། ང་ཚོ་གི་མོས་མཐུན་ཡོད་མཁན་དེ་ནི་དངོས་གནས་ཆགས་རེད། མ་གཏོགས་ཅིག་དངོས་པོ་ཁོ་རང་ཁ་ནས་ཞིབ་པོ་ཞིབ་པོ་མེད་ལྟ་ཡ་མི་འདུག་ད་དཔེར་ན་ང་ཚོ་ས་རྟགས་འདྲ་བོ་དེ་ཚོ། མིང་རྟགས་འདྲ་བོ་ཞིག་འགོད་དགོས་རེད་བ། འདི་འགོད་ཡ་ལས་ངའི་མིང་བཏགས་པ་ཡིན། ངའི་གི་ས་ཡིག་ཡིན་ཟེར་ང་ཚོ་ཞེ་པོ་ཅིག་གི་འདི་ལས་ པའི་ཁོ་ས་མཚམས་འདྲ་པོ་འདི་ཞེ་པོ་ཟིན་བསྡད་ཡོད་རེད་བ། རེད་དེ་ཁོ། ས་ཡི་རྒྱན་ངེས་ཀྱི་ངག་ཁོ་རང་རྟོག་པས་བཏགས་ཙམ་ཆགས་བསྡད་ཡོད་རེད་ད། རྫུན་པ་གཅིག་གིས་མི་རྫུན་པ་གཅིག་གིས་ས་ཡི་རྫུན་པ་རྒྱག་ནོ་ཆགས་ཀྱི་ཡོད་རེད། འདི་ལས་ཞེ་དྲག་ཞེ་དྲག་ཆ་བཞག་མི་འགྲོ་ཆགས་སོང་རེད་བ། ད་ང་ཚོ་བར་ལ་འགྲིག་བསྡད་མཁན་འདྲ་བོ་ཅིག་ད་དངོས་གནས་གང་ཟག་གཞན་པ་འདི་འདྲ་གིས་ཁོ་ཞིབ་འཇུག་བྱས་ན། ཡང་ང་ཚོ་འདི་ག་རེ་ཆགས་ཀྱི་ཡོད་རེད་བ། ང་ཚོ་གི་དབང་ཆ་འདྲ་བོ་འདི་ཁོ་ཚོས་འཕྲོག་སོང་ན། ང་ཚོ་དངོས་དེ་དངོས་མ་ཡིན་གྱི་བཟོ་ཡོང་རེད་ད། རེད་བ། ད་སྟོབས་དང་དབང་དང་དེ་འདྲས་ང་ཚོ་དེ་ཁོ་ཚོ་འཕྲོག་འགྲོ་ཡ་ཡོད་རེད་བ། འཕྲོག་སོང་ན་ཨ་ནི། ང་ཚོ་དངོས་དེ་ད་ཁོ་ཚོ་གི་ངོས་ལེན་མ་བྱས་ན། ཁྲོམ་ར་ནང་ལ་བེད་སྤྱོད་མེད་མཁན་ཆགས་ཀྱི་རེད། ཁྲོམ་ར་ནང་བེད་སྤྱོད་མེད་མཁན་ཆགས་ན་ང་ཚོ་ཕམ་འགྲོ་གི་འདུག་ང་ཚོ་ཕམ་འགྲོ་དུས་ང་ཚོ་གི་ད་གིན་སྔོན་ལ་ང་ཚོ་གི་དངོས་ཡིན་དངོས་དེ་དངོས་གནས་དྲང་གནས་བདེན་པ་གྲུབ་པའི་དངོས་བཟོ་རོགས་ཞེས་ཕར་བསམ་བློ་བཏང་ནས་ཞེ་པོ་ཅིག་ད་བྱས་བསྡད་ཡོད་རེད་ད་རོ། ཞེ་པོ་ཅིག་བྱས་བསྡད་ཡོད་རེད་མ་གཏོགས། ད་དེ་འདྲ་ཡིན་ན་ཁོ་ཚོ་གི་འཕྲོག་སོང་ན། འདི་ཁོ་ཚོ་ཆགས་འགྲོ་གི་ཡོད་རེད། ད་དུང་ང་ཚོ་གི་རེད་བསྡད་ཀྱི་ཡོད་རེད། ཁོ་ཚོ་ཆགས་འགྲོ་གི་རེད། ཁོ་ཚོ་འཕྲོག་སོང་ན་ག་འདྲ་རེད། ལ། ག་ས། ག་ས། ཁོ་ཚོ་ཆགས་འགྲོ་གི་རེད། ད་ཁོ་ཚོ་ཆགས་ན་ནི་འཕྲོག་བྱེད་དེ་འདྲ་ཟེར་བ་ནི། ད་དཔེར་ན་ཁོ་རང་ཚོ་དེ་ག་རེ་ཟ། གཞུང་འདྲ་བ་ཅིག་བཙུགས་པ་ཡིན་ན། ཁོ་རང་ཚོ་གི་དེ་གཞུང་རྙིང་པ་དེ་ཕར་སྤོས་ནས་གཞུང་གསར་པ་ཅིག་བཙུགས་པ་ཡིན་ན། དེ་ལས་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་གིས་ཁོ་ཁྲིམས་མཐུན་གྱི་གཞུང་ངོས་ལེན་བྱེད་རོགས་ལབ་བསྡད་དགོས་ཀྱི་འདུག་ཁོ་ཚོ་ངོས་ལེན་མ་བྱས་ན། རྒྱལ་སྤྱི་ནང་ལ་ཁོ་རང་ཚོ་སྟོན་མྱོང་དངུལ་དེ་ཁོ་ཚོ་དངུལ་བརྩི་གི་མ་རེད་ད། དངུལ་མ་བརྩིས་ན་ཚོང་ཁོ་རང་རྒྱག་ས་ཡོད་མ་རེད་ད། རེད་བ། འོ་དེ་ནང་བཞིན་ང་ཚོ་གི་དངུལ་དེ་ཁྲོམ་ར་ནང་ལ་ཁོ་ཅིག་ཁྲིམས་མཐུན་གྱི་ཁོ་ལ་ནི་རིན་ཐང་ཡོད་པ་ཅིག་རིན་ཐང་ཡོད་ས་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་རེད་བ། དེ་བསྐྲུན་ཐུབ་ན་འགྲིག་གི་རེད་ད། ང་ཚོ་དངུལ་བཟོ་ཐུབ་ཀྱི་རེད་ད། ང་ཚོ་བེང་བཟོ་ཐུབ་ཀྱི་རེད། ད་དུས་ཁྱད་མཚར་འདུག་རེད་བ། ད་བོད་ཀྱི་ལག་རྩེད་སྤོ་ལོ་འདྲ་ཞིག་རྩེ་བར་འགྲོ་ན། སྤོ་ལོ་རྩེ་ས་གི་བོད་ཀྱི་རྩེད་ཐང་སྒང་ལ་སྤོ་ལོ་གཅིག་ཡོད་རེད། དེ་མི་ཚང་མ་ཧབ་ཐོབ་རྒྱག་བསྡད་ཡོད་རེད་བ། ཁོ་སུའི་ལག་པ་ཡོད་ན་དེ་རིང་ལ་ཁོ་རང་གི་རྩེ་ཡ་ཡོད་རེད། དེ་མེད་ན་ཕར་འཕྲོག་འགྲོ་གི་རེད། ཕར་འཕྲོག་འགྲོ་གི་རེད། འདི་སུ་རེད་ཞེས་དེ་མི་འདོད། ད་ང་གཞན་པ་གི་འཕྲོག་སོང་ན་ཁོས་རེད་འགྲོ་གི་ཡོད་ན། ད་ཨ་ནི་འདི་ལས་ག་རེ་ཟ། ཁོས་རྐུ་མ་རྐུ་རྒྱུ་དེ་ཁོ་དག་འགྲོ་གི་ཡོད་རེད་བ་ནི། ད་རྐུ་མ་རྐུ་ཡ་དེ་ཁོ་ཡིན་གཅིག་མིན་གཉིས་མི་མ་མཐོང་ས་རྐུ་དགོས་མ་རེད་ད། ཁོ་དབང་ཤུགས་ཀྱིས་འཕྲོག་པ་དེ་མ་བྱིན་པ་ལེན་པ་རེད་བ་ད། རྐུ་མ་དེ་གཅིག་པ་རེད་བ་ད། ད་ཁོ་ལ་དབང་གི་མ་རེད་བ་ནི། ལ། འདི་ཁོ། འདི་ལས་ཁོ་གི་ཡིན། ཁོ་གི་བདག་བཟུང་བྱས་ན་ཐ་སྙད་པའི་ཚད་མ་གཞན་གྱིས་གནོད་གི་མ་རེད་དེ་ལས། ཚུར་ཤོག་བདག་པོ་དེ་ཚུར་ཤོག་བསྡད་དེ་ཡོད་རེད་ལ། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན། ད་དེར་ལུང་པ་མང་པོ་ཡོད་རེད་བ། རྒྱ་གར་འདྲ་བོ་ཆ་བཞག་ན། ཁོ་དབྱིན་ཇི་གི་མངའ་འོག་ལ་ལོ་200ལྷག་ཙམ་བསྡད་མཁན་བྱུང་འདུག་བ་རེད་བ། ཁོ་མཐའ་མ་དེ་ཁོ་ཚུར་ལེན་འདུག་བ། ཁོ་རང་ཚོ་དེ། 1947ལོར་ད་རང་བཙན་ཁོ་གསལ་བསྒྲགས་བྱས་རེད་བ། དེ་བར་དུ་ཁོ་རང་ཡུ་ཀེ་ནང་ལ། ཡུ་ཀེ་གི་དེ་ནང་ལ་ཁོ་མངའ་ཁོངས་ལ་ཡོད་རེད་བ། ཁོ་དངུལ་རྒྱ་གར་དངུལ་དེ་དུས་གསར་པ་བཟོས་རེད་མ་གཏོགས། འདི་སྔོན་ལ་དབྱིན་ཇི་གི་དངུལ་དེ་བེད་སྤྱོད་བཏང་བསྡད་ཡོད་རེད་བ། ད་དེ་ཁྱད་མཚར་འདུག་བ་རེད་བ། ཁོ་དག་མ་དག་ཟེར་ཡ་དེ། ཁོ་ཚད་ཟིག་ཅིག་ཡོད། ཁོ་ཡོད་དུས་ཡོད་དུས་གནས་སྐབས་གནས་སྐབས་ཅིག་བཞག་ན་མ་གཏོགས་ཅིག་རེད་བ། ཁོ་གཏན་དུ་དག་འགྲོ་ཡ་མེད་དེ་ཟེར་ཁྱད་མཚར་ཞིག་འདུག་བ་དེ། ད་དེ་ཚོ་གི་ད་དཀའ་ངལ་རེད། ད་དེ་ཚོ་གི་དཀའ་ངལ་རེད་ད། རེད་བ། བློ་བཟོ་ནས་དཔྱད་ན་ལྕགས་ཟམ་པ་རེད་མི་འདུག་ཁག་ཁག་མི་འདུག་དེ་འཁྲུལ་ངོ། དཀའ་ལས་ཁག་པོ་འདུག་ཨ། ད་དེ་ནས་མ་ཅིག་ང་ཚོ་ཅིག་ཀློག་འགྲོ་ན། བཞི་པ་ནི། ད་ནི་བཤད་ཟིན་པའི་ཡིད་ཀྱི་གནོད་པའི་ཞེན་ཡུལ་ལ་འཁྲུལ་བ་སྤྱིར་བསྟན་པའི་དོན་དེ་ཉིད། མཚན་གཞི་བྱེ་བྲག་ལ་དཔེ་བརྗོད་པའི་ཚུལ་གྱིས་བསྟན་པའི་ཕྱིར་བཤད་པ། མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཆེ་ཞེས་རྟག་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་ལྟ་བ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད། མི་ཤེས་པའི། ད་དེ་དག་འཇིག་རྟེན་ལས་ཀྱང་ཟེར་དེ་གི་ད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཀྱང་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་དོན་དམ་པར་མེད་པ་ཙམ་དུ་མ་ཟད། རེད་བ། དོན་དམ་དུ་མེད་པ་ཙམ་དུ་མ་ཟད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཀྱང་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད། ད་ཚུར་རྡོག་རྡོག་བྱས་པས་ན། ཁོ་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་མེད་ཞེས་པའི་སྐད་ཆ་རེ་གོ་བ་ཅིག་ལེན་དགོས་ཀྱི་ཡོད་རེད་དེ། མི་ཤེས་པའི་གཉིད་ཀྱིས་ཡིད་རབ་ཏུ་བསྐྱོད་པའི་མུ་སྟེགས་ཅན། ཡིད་ལ་ཕྱིན་ཅི་ལོག་གི་གྲུབ་མཐའ་ངན་པ་དང་། གཏན་ཚིགས་ལྟར་སྣང་གི་གནོད་པ་ཡོད་པ་འདི་དག་ནི། དེ་ཁོ་ན་ཉིད་ལ་འཇུག་པར་འདོད་པའི་སྐྱེ་བོ་བློ་མ་སྦྱངས་པ། ག་འདྲ་འདྲ་པོ། གནག་རྫི་དང་། བུད་མེད་ལ་སོགས་པ་ཡན་ཆད་ལ་གྲགས་པའི་སྐྱེ་བ་དང་། གནག་རྫི་ཟེར་ཡ་དེ་ཕྱུགས་རྫི། གནག་ཟེར་ཡ་དེ་བ་ཕྱུགས་དང་གཡག་ལ་སོགས་པ་ཚོར་གོ་དགོས་རེད་བ། གནག་ཟེར་ཡ་དེ། འདི་རྫི་ཟེར་ཡ་དེ་འཚོང་མཁན་དེ་བཤད་ཡ་ད། གནག་རྫི་དང་བུད་མེད་ལ་སོགས་པ་ཡན་ཆད་ལ་གྲགས་པའི་སྐྱེ་བ་དང་འཇིག་པ་ལ་སོགས་པའི་ཕྱིན་ཅི་མ་ལོག་པ། ཕྱིན་ཅི་མ་ལོག་པ་མ་སོང་བར། འཇིག་རྟེན་པ་རྣམས་ལས་ཕུལ་དུ་བྱུང་བར་འགྲོ་བར་འདོད་པས། ད་འཇིག་རྟེན་པ་རྣམས་ལས་ཕུལ་དུ་བྱུང་བར་འགྲོ་བར་འདོད་པ་ཟེར་ན་ག་རེ་ཟེར་དགོས་རེད། འཇིག་རྟེན་པ་དེ་ཚོ་ཁོ་རང་གནག་རྫི་དང་བུད་མེད། སོ་ནམ་པའི་ནི། བུད་མེད་ལ་སོགས་པའི། ཁོ་རང་ཚོ་གི། སྐྱེ་བ་དང་འཇིག་པ་ལ་སོགས་པ་དེ་ཚོ། ཁོ། མ་བརྟགས་མ་དཔྱད་པ། བཏགས་དོན་མ་འཚོལ་བ་བྱས་རེད་བ། ཁོ་སྣང་ཙམ་གྱིས་ཚིམ་ནས་ནི། ཡིན་ཤག་ཤག་བྱས་ནས་ཁོ་རང་ཚོ་གི་མི་ཚེ་སྐྱེལ་བསྡད་ཀྱི་ཡོད་རེད་བ། དེ་རིང་ཅིག་ག་ཡིན་ཤག་ཤག་ཡོད་ཤག་ཤག་བྱས་ད་ང་ཚོ་ཚྭ་ལ་དཔེ་བཞག་ན་ཞེས། འོ་ད་ཚྭ་བྲོ་ཤག་ཚྭ་བྲོ་མི་འདུག་ཟེར། ད་ཞེ་དྲག་ཞེ་དྲག་རྩོད་པ་རྒྱག་གི་མ་རེད་བ། དེ་རིང་ཅིག་ག་བཞག་རྒྱུ་རེད་མ་གཏོགས་རེད་བ། ནི། ང་ཚོ་ཚོགས་ལ་འདྲ་བྱས་ན་ད་གཉེར་པ་གི་ཁོ་རང་ཚྭ་ཆེན་པོ་ཚྭ་ཤེད་ཆེན་པོ་ཡིན་ན་ཁོས་ཆེ་ཐག་ཆོད་རྒྱག་གི་རེད། ཚྭ་ཤེད་ཆུང་ཆུང་ཡིན་ན་ཆུང་ཆུང་རྒྱག་མདོག་ཁ་པོ་རེད་བ། འདི་བཏགས་ནས་བྲོ་ཤག་ཟེར་གཏོང་དགོས་མ་གཏོགས་ཅིག་གི། དེ་ནས་གྲྭ་མོ་ཚང་མ་བལྟ་དགོས་བྱུང་ན་ཚོགས་ལ་སྔོན་ལ་ཁོ་དེ་གང་ཨ་ནི་ཚྭ་བྲོ་དེ་ཡོད་བལྟ་འཇུག་དགོས་ཤེས་ཟེར་བ། ག་འདྲ་འདུག་ག་འདྲ་འདུག་ཚང་མ་དྲི་བྱེད་དགོས་ནོ་ཆགས་འདུག་ཨ། ད་དེ་ནང་ལ་བརྒྱ་ཆ་100་ནས་20་30་དེ་མི་འདྲ་བ་སླེབས་ཀྱི་རེད་ནི། རེད་བ། ཅ་ཁྲ་ཤ་ལབ་མཁན་རེད། ཨོ་སི་ཏོ་ཟེར་རེད། བྲོ་མི་འདུག་ལབ་མཁན་འདྲ་མི་འདྲ་ཡོང་གི་རེད་ད། དེ་བྱེད་དུས་ད་དེ་སྣང་ཙམ་གྱིས་མ་ཚིམ་པ་དེ་ཁོ་བཏགས་དོན་འཚོལ་ནས་ཨ་ནི། སྐྱེ་འགག་ལ་སོགས་པ་དེ་གས་དེ་རེད་བ། ཨ་ནི་བཞག་བསྡད་མཁན་དེ་ཚོ་གྲངས་ལ་གསུང་དགོས་ཟེར་ད། འཇིག་རྟེན་པ་རྣམས་ལས་ཕུལ་དུ་བྱུང་བར་འགྲོ་འདོད་པ་ཟེར་དེ། རེད་བ། ཁོ་གྲུབ་མཐའ་ནང་ལ་ཡར་བསྡད་ནས། གྲུབ་མཐའ་ནང་ལ་ཡར་བསྡད་ནས་རེད་བ། འཇིག་རྟེན་པ་གང་ལ་ཡར་བསྡད་ནས་ཨ་ནི། དེ་ཁོ་བཏགས་དོན་འཚོལ་ནས། མ་བརྟགས་མ་དཔྱད་པ་དེ་ཙམ་གྱི་ཡིན་ལུགས་ཀྱི་མགོ་མ་ཚོས་ནས། ཁོ་བརྟགས་ཤིང་དཔྱད་ནས་ཨ་ནི། དོན་གྱི་ཡིན་ལུགས་ངོ་མ་ལ་དཔྱད་ནས་ཨ་ནི་ཁོ་སྡོད་ལུགས་ཀྱི་ངོས་ནས་ཡོད་མེད་ཀྱི་ས་མཚམས་ཕྱེ་ནས། ད་ཁོ་རྟེན་འབྲེལ་རྣམ་གཞག་དེ་བཤད་བསྡད་དགོས་རེད་བ། འོ་དེ། ཕུལ་དུ་བྱུང་བར་འགྲོ་བར་འདོད་པས། དཔེར་ན་ཤིང་ལ་འཛེགས་པས་ཡལ་ག་ཕྱི་མ་མ་སོང་བར་སྔ་མ་བཏང་བ་ལྟར། ལྟུང་བ་ཆེན་པོས་ལྟ་བ་ངན་པའི་རི་སུལ་དུ་ལྟུང་བར་འགྱུར་ཞིང་། ད་བརྟག་དཔྱད་མཐར་ལྷུང་ཡོང་གི་ཡོད་རེད་བ། འོ་དོ་བྱེད་དུས། དེ་ཉིད་ལེགས་པར་མཐོང་བ་དང་བྲལ་བའི་འབྲས་བུ་ཐར་པ་ཐོབ་པར་མི་འགྱུར་རོ། དེའི་ཕྱིར་མུ་སྟེགས་ཅན་འདི་རྣམས་ཀྱིས་རང་རང་གི་གཞུང་ལས་འབྱུང་བའི་བདག་ཉིད་ཇི་ལྟ་བ་བཞིན་དུ་ཡོན་ཏན་གསུམ་ལ་སོགས་པ་གང་བརྟགས་པ་ནི། འདི་ག་རེ་ཟ། རྡུལ་མུན་སྙིང་སྟོབས་གསུམ་གྱི་ཡོན་ཏན། ཡང་མིན་ན་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན། ཡོན་ཏན་གསུམ་ཆ་མཉམ་པ་དེ་གནས་སྐབས་དུ་གཙོ་བོ་ཡིན་པ་རེད་བ། འོ་དེ་ཟེར་དགོས། ཡོན་ཏན་གསུམ་ཟེར་ཏེ། ཡོན་ཏན་གསུམ་ལ་སོགས་པ་གང་བརྟགས་པ་ནི་འཇིག་རྟེན་གྱི་ཀུན་རྫོབ་ཏུ་ཡང་ཡོད་པ་མ་ཡིན་ནོ། འདི་ནི་ལུགས་འདི་བློ་འཁྲུལ་པ་ཞིག་གི་ངོར་ཡོད་པ་ལ་ཀུན་རྫོབ་ཏུ་ཡོད་པར་འཇོག་ཟེར་བ་ལེགས་པར་བཀག་གོ། ད། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད་ཟེར་དེ་རེད་བ། སློབ་དཔོན་ཟླ་བ་གྲགས་པའི་གསུང་འདི་གི། ཤོ་ལོ་ཀ་གཅིག་འདི་གནད་འགག་ཆེན་པོ་ཆགས་ཡོང་གི་འདུག་རོ། ཐ་སྙད་དུ་ཡོད་ན་ཡོད་གོ་ཆོད་ཡ་གི་ད་ཁུངས་གསལ་ཤོས་འདྲ་པོ་འདི་ཅིག་ཆགས་ཡོང་གི་འདུག་བ། འདི་ཁ་ཐུག་གི་ད་འཇུག་པ་རྩ་བ་དང་འདི་ཁ་ཐུག་རང་འགྲེལ་ཡོད་རེད་བ། འོ་འདི་རྩ་འགྲེལ་ཉིད་དུ་ཆགས་ཡོང་གི་འདུག་བ། འཇིག་རྟེན་གྱི་ཀུན་རྫོབ་ཏུ་ཡང་ཡོད་པ་མ་ཡིན་ནོ། འདི་ནི་ལུགས་འདི་བློ་འཁྲུལ་པ་ཞིག་གི་ངོ་ལ་ཡོད་པ་ལ། ད་ག་རེ་ག་རེ་ལབ་འགྲོ་གི་རེད་ཟེར་ན། ཨ་ནི་ཐལ་འགྱུར་བའི་གྲུབ་མཐའ་གཞན་དང་ཨ་ནི་རྩོད་པ་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་བ་རོ། ཁོ་ཅིག་སྒྲུབ་ངག་བཀོད་གཏན་ཚིགས་བཀོད་རྩོད་པ་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་བ་ཟེར་བ། ད་དེ་ཚོ་ག་རེ་རེད་ཟེར་ན་ཨ་ནི། འདི། སྣང་བ་ལྟར་དུ་གྲུབ་པ་བཞེད་མཁན་གྱི། སྣང་བ་ལྟར་དུ་གྲུབ་པ་བཞེད་མཁན་གྱི། ཁོ་བློ་འཁྲུལ་པའི་ངོར་ཡོད་ན་ཁོ་རང་དོན་ལ་ཡོད་གོ་ཆོད་པ་འཛིན་བསྡད་མཁན་གྱི། རང་རྒྱུད་པ་མན་ཆད་ཀྱི་ཁོ་གྲུབ་མཐའ་སྨྲ་བ་དེ་ཚོ་ལས། ཁོ་ཚོ་ནོར་བསྡད་ཡ་དེ་ཁོ་བཟོ་བཅོས་རྒྱག་ཡ་ཆེད་དུ་ཁོ་རྩོད་རེད་མ་གཏོགས་ཅིག་གི་རང་ལུགས་ལ་ཚུར་འགྲོ་ཡ་གང་ཡང་མེད་ལབ་ཀྱི་རེད་ད་ཁོ་ཚོ། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་རོ། རང་ལུགས་ལ་ཁས་ལེན་མེད་ཟེར་གི་ད། ད་ཁས་ལེན་ཅིག་བྱས་ནས། ཁས་ལེན་ཅིག་བྱས་ནས་ང་ཚོ་འདི་མེད་པ་ཡིན་བསམ་ནས་ཅིག་འཛིན་བྱས་ན་དེ་མཚན་འཛིན་ཆགས་འགྲོ་གི་འདུག་འདི་ཡོད་པ་ཡིན་ཟེར་ནས་ཅིག་འཛིན་བྱས་ན་མཚན་འཛིན་ཆགས་ཀྱི་འདུག་ད་ང་ཚོ་ས་པཎ་གྱིས་འཛིན་པ་བྱུང་ན་ལྟ་བ་མིན་གསུང་ཡ་དེ་ད་འདྲ་པོ་ཆགས་ཡོང་གི་རེད། འདི་ཞེན་པ་ཞེ་དྲག་ཡོད་བ། ཚེ་འདི་ལ་ཞེན་ན་ཆོས་པ་མེད། ཨ་ནི། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མིན་གསུངས་རེད་བ། མིན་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 ཟེར་ཡ་དེ་ཞེན་པ་ཞེ་དྲག་ཕར་རྩོད་པ་མང་པོ་རྒྱག་གི་འདུག་བ་ཟེར་ན། ད་དཔེར་ན་ང་ཚོ་སྟོན་པ་སངས་རྒྱས་ཀྱིས་དང་དགྲ་བཅོམ་པ་དེ་ཚོ་གིས་ཁོ་འཁོར་བ་ལ་ཞེན་ཆགས་གཏན་ནས་མེད་པ་བྱས་ནས་ཡིན་དུས་ཨ་ནི། འཁོར་བ་པ་མཉམ་དུ་ལ་ཁོ་ཅིག་སྐད་ཆ་བཤད་ཡ་དང་ཁོ་རྩོད་པ་བརྒྱབ་པ་ཡིན་ན། ཅིག་གང་རྒྱབ་གང་བཤད་པ་དེ་ཁོ་ཕར་ཕྱོགས་ཀྱི་བསམ་བློ་བཏང་སྟངས་དེ་བསྒྱུར་བཅོས་ཐེབས་དགོས་པ་དེ་ལས་ཁོ་པའི་བློ་འདོན་བྱས་པ་མ་གཏོགས་རེད་བ། ཚུར་ཁ་འགྲོ་གི་མེད་པ་རེད་བ། སོ་སོར་ཚུར་ཁ་འགྲོ་གི་ཡོད་མ་རེད་ད། འགྲོ་དགོས་ཡ་གང་ཡང་མེད་པ་རེད་བ། ཕར་ཕྱོགས་འདི་ཚུར་ཁེ་ཕན་གང་ཡང་ལེན་མེད་རེད་ད། དེ་དུས་ཙམ་པ་ནི་ཁོ་འདི་ངའི་གྲུབ་མཐའ་ཡིན་ཟེར་བྱས་ནས་སློབ་དཔོན་ཟླ་བ་གྲགས་པས་ཕྱོགས་འགྲོ་བ་སྐད་བཟུང་གི་མ་རེད་ཟེར་བ། རེད་བ། ཁོ་ཕྱོགས་ཀྱི་བཟུང་བསྡད་ན་དེ་ནི་ག་རེ་བྱེད་ཀྱི་རེད། ཁོ་རྟག་ཆད་མཐར་ལྷུང་ཡོང་གི་རེད། ཕྱོགས་གང་ཡང་བཟུང་རྒྱུ་མ་རེད་ཟེར་ད། ད་ཕྱོགས་མེད་པ་ཟེར་ཕྱོགས་མེད་པ་ཟེར་དེ་ཁོ་ཕྱོགས་འཛིན། འདི་ངའི་གྲུབ་མཐའ་ཡིན་ཟེར་གྱི་ཕྱོགས་ཀྱི་བཟུང་བསྡད་ན་རོ། རོ། རང་ཕྱོགས་ཀྱི་བཟུང་བསྡད་ན། ཨ་ནི་ཁོ་ཆད་ལྟར་ལྷུང་འགྲོ་གི་ཡོད་རེད་ཟེར་བ། ད་རང་རྒྱུད་པ་མན་ཆད་ཚང་མ་ལོ་ཨ་ནི་རང་ཕྱོགས་བཟུང་མཁན་ཤ་སྟག་རེད་ཤག་ཟེར་ཏེ། འདི་ཡིན་དུས་ཨ་ནི། འདི་ཁོ་ཐ་སྙད་དུ་ཅིག་ཁས་ལེན་ཅིག་བྱས་བསྡད་ཀྱི་རེད། རོ། ད་ཐ་སྙད་དུ་ཁས་ལེན་བྱས་ཟེར་དེ་ག་རེ། ལ། ད་དཔེར་ན་ང་ཚོ། ང་རང་ཚོ་འདྲ་བོ་ཅིག་ནི་སྤུ་གུ་ལོ་གཉིས་གསུམ། གསུམ་བཞི་འདྲ་བོ་མཉམ་དུ། འདི་དུས་ཚོད་བཏང་མཁན་འདྲ་བོ་ཅིག་བཞག་སོང་ན། དུས་ཚོད་བཏང་མཁན་འདྲ་བོ་བཞག་སོང་ན། ང་ཚོའི་བསམ་བློ་ཆ་ཚང་ཁོ་ཚོ་མཉམ་དུ་མར་བབས་ནས་བལྟ་དགོས་རེད་མ་གཏོགས་ཅིག་ང་ཚོ་ཡར་ལོགས་ཀ་བྱས་ནས་བལྟ་བསྡད་ན། ཁོ་སྤུ་གུ་ལྟ་མ་ཤེས་རེད་ད་དེ། རེད་བ། མ་རེད་པས། ཁོ། ང་ཚོ་དགའ་ཡག་གི་རྩེད་མོ་དེ་སྤུ་གུ་དགའ་གི་མ། སྤུ་གུ་དགའ་ཡག་རྩེད་མོ་ང་ཚོ་དགའ་གི་མ་རེད་དེ། ང་ཚོ་མ་དགའ་ན་ཡང་སྤུ་གུ་དགའ་པོ་ཡོད་པའི་རྩེད་མོ་དེ་རྩེ་ཡ་རེད་བ། མ་རེད་པས། རེད་བ། ཨ་ནི་ཁོ་ཀར་ཊུན་འདྲ་བོ་དེ་ལྟ་སྙིང་བྲོ་གི་མ་རེད་དེ། སྤུ་གུ་མཉམ་དུ་ཀར་ཊུན་འདྲ་བོ་ལྟ། གད་མོ་འདྲ་ཤོར་ཁ་ཅིག་ཁོ་ལྟ་ཡ་རེད་བ་ད། ཁོ་ལྟ་ངེས་བཞག་རེད་བ། འོ་འདི་སུ་རུ་ཆགས་ཡོང་གི་འདུག་ཆ་ཚང་མར་བབས་དགོས་ཀྱི་འདུག་ཆ་ཚང་མར་བབས་དགོས་ཀྱི་འདུག་འོ་ད་འདི། ཁོ་ཀར་ཊུན་ལ་དགའ་པོ་ཡོད་མཁན་དེ་ཚོ་ཁོ། འདི་ཐ་སྙད་དུ་ཡོད་ཟེར་ཡ་དེ་ཁོ་རང་། ཁོ་གཞི་བཞག་བྱས་ནས་ཨ་ནི། ཁོའི་བསམ་ངོ་དང་བསྟུན་ནས། ཁོའི་བསམ་ངོ་དང་བསྟུན་ནས་ཨ་ནི། ཁས་ལེན་མང་པོ་ཅིག་བྱས་བསྡད་དགོས་རེད་བ། རེད་བ། ཁོ་གཞན་ངོ་གི་ད། ང་ཚོ་གཞན་གྲགས་ཀྱི་གཏན་ཚིགས་ཟེར་གྱི་མེད། གཞན་གྲགས་ཟེར་དེ་ནི། ཁོ་གཞན་གྱི་ཁས་ལེན་དང་བསྟུན་ནས། རེད་བ། ཚད་མས་གྲུབ་ཡ་ཡོད་མ་རེད། ཁོ་རང་ཚོས་ཚད་མས་གྲུབ་ཡོད་བསམ་བསྡད་ཀྱི་རེད། རེད་བ། ཕྱི་རྒོལ་གྱི་ཚད་མས་གྲུབ་བསྡད་ཡོད་བསམ་བསྡད་རེད། སྔ་རྒོལ་གྱི་ཡི་གེ་ཁོ། མཐར་ཐུག་ལ་ཁོ་ཁས་ལེན་དང་བྲལ་བའི། ཁས་ལེན་དང་བྲལ་བ་ག་ལ་འགྲོ་ཚར་དུས། ཕར་ཕྱོགས་ཀྱི་ཁོ་རང་ཚོ་དེ་ཚད་མས་གྲུབ་རྒྱུ་ཅིག་བཞག་བསྡད་ཡ་དེ་ཚང་མ་ལ་ཁོ་ནོར་འཁྲུལ་ཡིན་པ་ཧ་གོ་དགོས་རེད་ད། ནོར་འཁྲུལ་རེད་བསམ་དགོས་རེད་ཟེར་ཏེ། རྙོག་དྲ་ཚ་པོ་འདུག་ཨ། ད། མི་རྒན་པ་གིས་རྩེད་དེ་རྩེད་མོ་དེ་ཡང་ཁོ་རང་གནས་སྐབས་གནས་སྐབས་ལ་ཁོ་ཅིག་སེམས་པ་མགོ་སྐོར་བཏང་ཡ་གི་དེ་རེད། སྤུ་གུ་ལ་ཁོ་རང་མི་གི་ཆོ་མེད་ང་ཚོ་དེ་ན་ཆོ་མེད་ཅིག་རྩེད་དེ་ཡ་དེ་ཁོ་སྤུ་གུ་སེམས་མགོ་འཁོར་ན་འགྲིག་གི་འདུག་དེ་ཁྱད་གར་འདུག་རྩེད་མོ་དངོས་གནས་ག་དེ་རེད། ང་ཚོ་རྩེད་ཡ་དེ་རེད། སྤུ་གུ་རྩེད་ཡ་དེ་རེད། ང་ཚོས་ཟེར་ན་སྤུ་གུ་རྩེད་ཡ་དེ་རྩེད་མོ་དངོས་གནས་མ་ཡིན་མཁན་འདྲ་བོ་ཞིག་ཚོར་གི་འདུག་ཨ་རོ། མི་རྒན་པ་རྩེད་རྒྱུ་དེ་ཅིག་རྐང་རྩེད་སྤོ་ལོ་དང་ཅིག་མང་པོ་ཡོད་རེད་བ་ད། ཡོད་རེད་བ། དེ་ཚོ་དངོས་གནས་ཡིན་པའི་བཟོ་འདྲ་ཞིག་དེ་གཉིས་ལ་ཁྱད་པར་ག་རེ་འདུག་པ་ར་ལ། ལ། ཁོ་དོ་སྣང་སྤྲད་མཁན་མང་ཉུང་གི་ཁྱད་པར་ཡོད་རེད་ད། རེད་བ། མི་རྒན་པ་རྩེད་རྒྱུ་དེ་ཁོ་དོ་སྣང་སྤྲད་མཁན་མང་ཡོད་མང་ད་ཁོ་རིན་ཐང་ཆེ་ཡ་རེད་ཅིག་ཡོད་རེད་བ། ད་ག་བར་འགྲོ་སོང་། ལེགས་པར་ཀུན་རྫོབ་ཏུ་ཡོད་པར་གར་ས། འདི་ནི་ལུགས་འདི་བློ་འཁྲུལ་བ་ཞིག་གི་ངོར་ཡོད་པ། ད་འཇིག་རྟེན་པའི་བློ་ལྷན་སྐྱེས་ཀྱི་ཁོ་འཁྲུལ་ངོ་ལ་ཡོད་པ། འཁྲུལ་ངོ་ལ་ཡོད་པ་དེ་ལ་ཐ་སྙད་དུ་ཡོད་པ་ཟེར་གྱི་ཡིན་ཟེར་བ། ཐ་སྙད་དུ་ཡོད་ན་ག་རེ། ཡོད་གོ་མི་ཆོད། ཡོད་གོ་མི་ཆོད་ཟེར་བ། ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་རོ། དེ་འདྲའི་བློ་དེ་གི་ངོ་ལ་ཞེན་པ་རེད། ཞེན་དུ་ཡོད་རེད་མ་གཏོགས་ཅིག་གི་བློ་དེ་གི་རྟོགས་ཡོད་མ་རེད་ད། རོ། ད་གི་ཚ་དྲོ་བཞག་ཟེར་དེ་ཁོ། ད་འགྲིག་བཞག་ཟེར་ཁོ་པའི་ཚིམ་ནས་བློ་ཁ་ཚིམ་ནས། ཡུལ་ཅན་ཐ་སྙད་པའི་བློ་དེ་ཁོ་བློ་ཁ་ཚིམ་ན་ཨ་ནི་ཚ་དྲོ་རེད་ད། བློ་ཁ་མ་ཚིམ་ན་མགོ་ནས་རྒྱབ་བསྡད་རེད་ད། མ་རེད་པས། འོ་དེ། ད་ཁོ་བློ་ཁ་ཚིམ་ན་ཁོ་དེ་རེད་མ་གཏོགས་ཅིག་གི། ཚ་དྲོ་བ་ཟེར་དེ། ཚ་དྲོ་བ་དེ་འདི་ག་ཚོད་ཅིག་དྲོ་དགོས་རེད་ཟེར་གི་ཅིག་དོན་ལ་ཅིག་ཚད་ཅིག་ཡོད་ནས། དེ་ཚད་མས་གྲུབ་ཡོད་མ་རེད་ད། དེ་རྟོགས་ཡོད་མ་རེད། གང་ཡིན་ཟེར་ན་དེ་གཞི་འཛིན་ས་ཡོད་མ་རེད་ད། གཞི་རྩ་ཕྲ་བ་ཡིན་པ། རེད་བ། ཚ་དྲོ་མ་དྲོ་ཟེར་གཞི་རྩ་ཕྲ་བ་རེད་བ། མཚམས་ཡོད་མ་རེད་ད་ཁོ། མཚམས་ཡོད་རེད་ཡོད་མ་རེད། མཚམས་མེད་ན་ནི། ཁྱད་མཚར་ཅིག་ཆགས་དགོས་རེད་ད། ད་ཐལ་འགྱུར་རང་ལུགས་བྱེད་དུས་ཙམ་པ་ནི། ཁོ་ཚོ་ཕྱག་ཆེན་དང་རྫོགས་ཆེན་དེ་ཚོ་ཁས་ལེན་དེ་ཚོ་ཡིན་ན། བུམ་པ་ཆོས་ཅན་ཡོད་པ་ཡིན་པར་ཐལ་ལབ་ན་ཁོ་ཚོ་ལན་ག་རེ་རྒྱག་གི་རེད། ཅི་ཞིག་ལབ་གི་རེད་བ། ཨ་ནི་མེད་པ་ཡིན་པར་ཐལ་ཟེར་ན། ཡོད་མེད་གཉིས་ཀ་ཡིན་པར་ཐལ་ཟེར་ན། ཅི་ཕྱིར། ཁྱོད་ཀྱི་ལན་ཡིན་ན་ཅི་ཞེས་པའི་ཁྱབ་ཐལ་ཟེར་ན། འདོད་ཅེས་མེད་ཐལ་ཟེར་ན། ད་འདོད་ཅེས་ལབ་ཡོད་མ་རེད་ད། ཚང་མར་ཅི་ཞིག་ལབ་ཡོད་རེད་པས། ད་ང་ཚོ་ཡིན་ན་ནི། ཡོད་པ་ཡིན་པར་ཐལ་ཟེར་ན་ཅི་ཞིག་ལབ་རེད་བ། ཨ་ནི། མེད་པ་ཡིན་པར་ཐལ་ཟེར་ལབ་གི་རེད་བ། ཅི་ཞིག་ལབ་ན་ཨ་ནི་ག་རེ་བྱས་ཡ་རེད་ད། ཚ་རེད་ག་རེ། ག་བྱས་ནས། ལ། ད་ང་ཚོ་གི་ཡོད་པ་ཡིན་པར་ཐལ་ཟེར་དུས་ཁོ་ཅི་ཞིག་ལབ་རེད་བ། ཅི་ཞིག་ལབ་དུས་ཉན་པ་པོ་ག་རེ་གོ་གི་འདུག་ཟེར་ན། འདི་བུམ་པ་དེ་ཡོད་པ་མ་ཡིན་པ་ཁས་ལེན་སོང་བསམ་བསམ་ཞིག་དྲན་གི་འདུག་བ། ཅི་ཞིག་ལབ་དེ་ཁོ་གི་ཡོད་པ་མ་ཡིན་པ་ཁས་ལེན་ཡོད་མ་རེད་ད། རོ། ཡོད་པ་མ་ཡིན་པ་ཁས་ལེན་ན་ཨ་ནི་ག་རེ་ཆགས་ཀྱི་རེད། མེད་པ་ཡིན་པར་ཐལ་ཟེར་ན་འདོད་ལབ་དགོས་རེད་བ། ད་དེ་ཁས་ལེན་ཅི་ཡང་མེད་པའི་རྣམ་པ་སྟོན་དགོས་རེད་བ། ད་ཁས་ལེན་ཅི་ཡང་མེད་པའི་རྣམ་པ་སྟོན་ཡ་ལས་ད་དངོས་གནས་སྟོན་ན་ག་རེ་སྟོན་ཡ་རེད་ཤག་ལ། ཁ་བཙུམ་བསྡད་བསྡད་ཡིན་ས་རེད། ཅེས་ལན་མ་བརྒྱབ། ད་ཁོ་རྟོག་པའི་གཉིས་འཛིན་ཟེར་དུས་ཙམ་པ་ནི་ཁོ་རང་ཡོད་མེད་ཟེར། ཡོད་མེད་ཟེར་གྱི་ཅིག་རྟོག་པས་བཟོས་ནས་རེད་བ། ཡོད་མེད་ཟེར་གྱི་ཁོ་རྟོག་པའི་གཉིས་སྣང་གི་ཁོ་སྤྲོས་པ་བཟོས་ནས་ཨ་ནི་ཡོད་པ་མ་རེད་མེད་པ་རེད་ཟེར་ཁོ་ཡོད་དང་མེད་དོན་དག་ལ་ཨ་ནི་རྩོད་པ་སླེབས་དགོས་རེད་ད། རེད་བ། རེད་བ། ཨ་ནི་ཡིན་མ་ཡིན་ད་དེ་ཚོ་ཚང་མ་ད་གཉིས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 ་བཟོས་ནས་ཨ་ནི་རྩོད་པ་སླེབས་ཀྱི་རེད། ད་འདི་འདྲའི་བྱེད་དུས་ཙམ་པ་ནི་ད་ཕར་འགྲོ་ས་འདྲ་པོ་དེ་མཐའ་བཞི་སྤྲོས་བྲལ་ཟེར་ཡ་དེ། རྒྱ་ནག་ཧྭ་ཤང་གི་ལྟ་བ་ནི་ཁོ་ཅི་ཡང་ཡིད་ལ་མི་བྱེད་པ་དང་འདྲ་བོ་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་རེད་བ། ད་ཚོ་རྡོག་རྡོག་བྱས་ན་ཁས་ལེན་མེད་མཁན་འཕྲོ་ན། རེད་བ། ད་ཁྱེད་ཀྱིས་བསམ་བློ་མ་བཏང་རེད་བ། ཁྱེད་ཀྱིས་དཔྱད་པ་མ་བྱེད། ཁྱེད་ཀྱིས་ཁ་ནས་ཁས་མ་ལབ། སེམས་ནས་ཁས་མ་བསམ་ནས་བསྡད་ཡ་རེད་རེད་དེ་མི་འདུག་རེད་བ། ད་དེ་འདྲའི་ཅིག་ཡིན་ན་ནི་ཕལ་ཆེར་ང་ཚོ་གཉིད་མཐུག་པོ་ཁུག་པ་འདྲ་པོ་ཅིག་ཡིན་གྱི་རེད་བ། གཉིད་མཐུག་པོ་ཁུག་ན་ག་འདྲ་འདུག་ལ། སྐྱིད་པོ་འདུག་ག་འདྲ་འདུག་ལ། ད་སློབ་དཔོན་ཀ་མ་ལ་ཤཱི་ལས་ནི་ཧྭ་ཤང་ལས་ནི་ཁོ་གཉིད་མཐུག་གི་ཚད་ཁྱོད་རང་ཏག་ཏག་ལབ་དགོས་བྱེད་ཀྱི་རེད་ཟེར་རྟགས་གསལ་བཏང་བསྡད་ཀྱི་འདུག་བ། ད་འདུ་ཤེས་མེད་པའི་སྙོམས་འཇུག་དང་དེ་འདྲ་མང་པོ་བཏང་ཡ་ཡོད་རེད། དྲན་མེད་དུ་བརྒྱལ་བ་དེ་ཚོ་བཏང་གི་རེད་བ། ད་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་བྱེད་ཀྱི་ཐབས་ག་འདྲ་སེ་འགྲོ་དགོས་རེད་ཟེར་བ། ནག་འཐོམ་འདྲ་དེ་ཡི་གེ་དེ་ནི་ཁྲ་ལིང་འདྲ་བོ་དེ་ག་འདྲ་སེ་ཡོང་དགོས་རེད་ཟེར་ལབ་ད། ཁོ་རྒྱུ་འབྲས་བུ་དང་རྣམ་པ་མཐུན་པའི་རྒྱུ་ཆགས་ཀྱི་མི་འདུག་བ་ཟེར་བ། འོ་འདི་བྱེད་དུས་ཙམ་པ་ད་འབྲས་བུ་དེ་ཁོ་རང་ཁ་ས་ང་ཚོ་དེ། ཡི་གེ་འབྲས་བུ་ས་དེ་ནི། ཤེས་བྱ་ཐམས་ཅད་ཇི་ལྟ་བ་བཞིན་དུ། ཁོ་ཕ་གི་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་ཇི་ལྟ་བ་བཞིན་མངོན་སུམ་དུ་གཟིགས་མཁན་གྱི། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སྒྲུབ་དགོས་རེད་བ། དེ་མ་བསྒྲུབས་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད་ད། རེད་བ། སེམས་ཅན་གྱི་དོན་བྱེད་མ་ཐུབ་ན་སངས་རྒྱས་སྒྲུབ་དགོས་ཆེ་མི་འདུག་རེད་བ། སྐོར་ར་དེ་རྒྱབ་དེ་ཡོད་རེད་བ། དེ་བྱེད་དུས་ཨ་ནི། ཡི་གེ་འབྲས་བུའི་ས་ཡི་ཡོན་ཏན་དེ་ཁོ་བདག་ཉིད་འདྲ་རང་བཞིན་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་དེ་དང་རྣམ་པ་མཐུན་པའི་རྒྱུ་ཞིག་སྒྲུབ་དགོས་རེད་བ་ཟེར་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་དེ་བཞག་ནས་དེ་དང་རྣམ་པ་མཐུན་པའི་རྒྱུ་སྒྲུབ་དགོས་དུས་ཙམ་པ་ནི། ད་བཀའ་འགྱུར་བསྟན་འགྱུར་ནང་བཤད་བཞིན་པའི་བླང་དོར་གྱི་གནས་ག་རེ་བསྟན་ཡོད་ན་ཚང་མ་ནི་བྱང་ཆུབ་སེམས་དཔའི་ཉམས་སུ་ལེན་དགོས་ཀྱི་རེད། དཀར་ནག་གཅིག་ཀྱང་ཕར་འདོན་ཡ་ཡོད་མ་རེད་ཟེར་བ། དེ་བྱེད་དུས་ནི་ལམ་རིམ་གྱི་ཁྱད་ཆོས་དེ་ང་ཚོ་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དེ་རེད་བ། ད་ཧྭ་ཤང་གི་ལྟ་བ་འདྲ་བོ་བྱས་ན་ད་གསུང་རབ་མང་ཆེ་བ་བེད་སྤྱོད་ཡོད་མ་རེད་ད། རེད་བ། ཅང་ཡོད་མི་བྱེད་པ་བྱས་བསྡད་ཡིན་ན་ཡག་པོ་འདུག་བ། དེ་ནི་ཆོས་ར་འགྲོ་མི་དགོས། ལམ་རིམ་གྱི་ད་ཁོ་ཁྱད་ཆོས་ཆེན་པོ་བཞི་དེ་ནང་ལོགས་ལ་ང་ཚོ་ཁོ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རེད་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ཞིག་ཏུ་གསུངས་བསྡད་ཀྱི་འདུག་རེད་བ། འདི་ཚོ་ཡོང་དགོས་ཡ་གནད་འགག་ཚང་མ་ལོ། ཅིག་ཚད་མའི་འཕྲོ་རྒྱུན་ཡོད་ནས་ཡོང་དགོས་སོ་རེད། ཚད་མའི་འཕྲོ་རྒྱུན་ག་གེ་མེད་ན་ནི། འཇུ་ས་ཆ་ས་ཁྱོད་མེད་ངེས་ཆགས་ཡ་ཉེན་ཁ་འདུག་ད་ཡང་ཅིག་དེ་ཞྭ་དཀར་འགྲོ་ན་ནི། རྗེ་རིན་པོ་ཆེ་གིས་ང་ཚོ་ཏཱ་ལའི་ག་ཅང་ངོ་ཚོ་ཁ་ཐུག་འགྲོ་སོང་ཨ། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཟེར་ཡ་དེ་རེད་བ། ད་རྟོག་པས་བཏགས་ཙམ་གྱི་ཨེ་ནི། ཁོ་བྱ་བྱེད་ཐེག་དགོས་རེད་བ། ཁོ་རྟེན་འབྱུང་བསྙོན་མེད་དུ་ཐེག་དགོས་རེད་བ། ད་རྟོག་པས་བཏགས་ཙམ་གྱི་ད་ཚ་དྲོ་བ་ནི་ཚད་མས་འཇོག་ཐུབ། ཚད་མས་གྲུབ་པ་ཅིག་བཞག་ཐུབ་དགོས་རེད། ད་གནས་སྐབས་དེ་ལས་ཁོ་རང་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ན་དེ་འགྲིག་བསྡད་ཡོད་རེད། ད་ཁོ་རོ། ད་སྐོར་ར་ཅིག་བརྒྱབ་བསྡད་ཡོད་རེད། ཐ་སྙད་པའི་ཚད་མ་ག་འདྲ་བཞག་ཟེར་ཡ་ཁོ། འགྲོ་འགྲོ་ཅིག་ཆ་འགྲོ་ཆ་འགྲོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོ། སེམས་ཅན་རྒྱུད་ཀྱི་ཤེས་པ་ཐམས་ཅད། ང་རང་ཚོ་སོ་སོ་སྐྱེ་བོ་རེ་བྱུང་ན་དེ་གི་ཤེས་པ་ཐམས་ཅད་རང་གི་འཇུག་ཡུལ་འཁྲུལ་བསྡད་ཡོད་རེད་བ། འཇུག་ཡུལ་དང་འཇུག་ཡུལ་ཡིན་ན་འདྲ་ཞེན་ཡུལ་ཡིན་ན་འདྲ་འཁྲུལ་བསྡད་ཡོད་རེད་ད། ང་ཚོ་བློ་རིག་ཏུ་བྱས་ན་ནི་རང་གི་འཇུག་ཡུལ་ལ་འཁྲུལ་མ་འཁྲུལ་གང་དུ་ལོག་ཤེས་ཡིན་མིན་གྱི་ཁྱད་པར་ཅིག་ཕྱེ་བསྡད་ཀྱི་རེད་བ། ཨ་ལས་ལོག་ཤེས་ཡིན་མིན་ཁོ་རང་ཁྱད་པར་ཕྱེ་ས་ཡག་པོ་ཅིག་རག་གི་མི་འདུག་དེ་བྱེད་དུས་ད་ད་ལྟ་ཐ་སྙད་དུ་ཡོད་རེད་ཡོད་གོ་ཆོག་གི་མ་རེད་ལབ་མཁན་རྣམ་པ་ཚོ་གིས་ད་ག་རེ་གསུང་སྙིང་བྲོ་གི་རེད་ཟེར་ན། རྣམ་རྟོག་ཐམས་ཅད་ནི་ཁོ་ལོག་ཤེས་བཟོ་འདྲ་ཆགས་ཡོང་གི་འདུག་རེད་བ། ད་ད་ལྟ་འདི་གི་ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་བ། དེ་གི་ད་ལོག་ཤེས་ཡིན་ན་དེ་གི་ཞེན་ཡུལ་ཐ་སྙད་དུ་ཡོད་པ་བཞག་རྒྱུ་མི་འདུག་བ། རེད་བ། ཁོ་ཞེན་ཡུལ་འཁྲུལ་ད་འཁྲུལ་དུ་ཡོད་རེད་དེ། ཞེན་ཡུལ་འཁྲུལ་ལྡན་མཁན་གྱི་ཤེས་པ་དེ་ཚོ་གི་ཞེན་ཡུལ་དེ་ཐ་སྙད་དུ་ཡོད་མཁན་ཅིག་དང་མེད་མཁན་ཅིག་གཉིས་ཡོད་རེད། ཡོད་མཁན་དེ་ག་རེ་བྱ་དགོས་རེད། ཁོ་བུམ་འཛིན་རྟོག་པ་འདྲ་བོ་ཡིན་ན། ཁོ་ཞེན་ཡུལ་འཁྲུལ་དུ་ཡོད་རེད། ཡིན་ན་ཞེན་ཡུལ་བུམ་པ་དེ་ག་རེ། ཐ་སྙད་དུ་ཡོད་རེད། ཐ་སྙད་དུ་ཡོད་རེད། རེད་བ། རི་བོང་རྭ་འཛིན་རྟོག་པ་དེ་ཚོ་ཞེན་ཡུལ་འཁྲུལ་དུ་ཡོད་རེད། ཡིན་ན་ཡང་རི་བོང་རྭ་འཛིན་རྟོག་པའི་ཞེན་ཡུལ་དེ་ཐ་སྙད་དུ་ཡོད་མ་རེད། འཇིག་རྟེན་གྲགས་པས་གནོད་ཀྱི་རེད། རི་བོང་མགོ་ལ་རྭ་ཡོད་ལབ་ན་འཇིག་རྟེན་གྲགས་པས་གནོད་ཀྱི་རེད། ད་ཚུར་རྡོག་རྡོག་བྱས་ན་ག་རེ་རེད། རི་བོང་མགོ་ལ་རྭ་ཡོད་པ། འཇིག་རྟེན་པས་མོས་མཐུན་བྱེད་ཀྱི་མ་རེད། རེད་བ། རེད་བ། དེ་འདྲ་ཞིག་ལབ་ཡ་རེད་དོ་ད། ང་ཚོ་ཏཱ་ལའི་གི་གཞན་སྐྱེ་བཀག་ས་ཁ་ཐུག་ན་ནིང་འགྲོ་སོང་བ། ཁྱོད་དང་འཇིག་རྟེན་འདི་ནི་རྩོད་བྱེད་དང་། ཨ་ནི། ཕྱི་ནས་སྟོབས་ལྡན་བདག་གིས། ཕྱི་ནས་སྟོབས་ལྡན། ཨ་ནི་བདག་གིས་བསྟེན་པར་བྱ་ཟེར་བ། ཁྱེད་རང་འཇིག་རྟེན་པ་དང་རྩོད་ཤོག་ཟེར་བ། འཇིག་རྟེན་པ་གིས་ཁྱེད་རང་དེ་ཁོ་དེར་མོས་མཐུན་བྱས་ནས་ཏག་ཏག་ཨ་ནི་ཁས་ལེན་སོང་ན། འཇིག་རྟེན་པ་དང་ཁྱོད་གཉིས་སུ་སྟོབས་དང་ལྡན་པ་ངས་བལྟ་གི་ཡིན་ཟེར་བ། སུ་སྟོབས་དང་ལྡན་པ་བྱུང་སོང་ན་སྟོབས་དང་ལྡན་པ་དེ་ལ་ང་རྗེས་སུ་འབྲང་གི་ཡིན་ཟེར་དགོས་རེད་བ་ད། ཕྱི་ནས་སྟོབས་ལྡན་བདག་གིས་བསྟེན་པར་བྱ་ཟེར་ད། ད་འཇིག་རྟེན་པ་རྒྱལ་འགྲོ་གི་ཡོད་དུས་ང་འཇིག་རྟེན་པ་ལ་ཕར་བསྟེན་གི་ཡིན་གསུངས་རེད་བ། ཁོ་འཇིག་རྟེན་གྱི་གྲགས་པ་གཞི་བཞག་བྱས་ནས་ཁོ་ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར་དེ་ཕྱེ་གི་ཡིན་ཟེར་བ། དེ་མ་གཏོགས་ཡོད་མ་རེད་ད། ཁོ་བཏགས་དོན་བཙལ་ནས་བཞག་ན། བཏགས་དོན་བཙལ་ནས་ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར། ཁོ། འདི་ག་རེ་ཟ། ཡོད་མེད་ཀྱི་ཁྱད་པར་འཇལ་ན། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་མེད་སྒོ་ནས་ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར་དེ་འཇལ་ན། རིགས་པས་གནོད་ཡོང་གི་ཡོད་རེད་བ། ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་བ། ལེགས་བཤད་སྙིང་པོ་ནས་གསུངས་པ་ནང་བཞིན་དོན་རང་གི་ངོ་བོ་ཉིད་ཀྱིས་ཡོད་པ་མ་སོང་ན། ཨ་ནི། དོན་རང་གི་ངོ་བོ་ཉིད་ཀྱིས་ཡོད་པ་མ་སོང་ན། བློའི་དབང་གིས་བཞག་པ་འོས་མེད་ཀྱིས་གྲུབ་བོ། ཨ་ལས་ཐ་སྙད་ཀྱི་དབང་གིས་ཡོད་པ། ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ་རེད་བ། ད་ཚ་དྲོ་བཞག་འགྲིག་ཤག་ཟེར་ང་ཚོ་ཁ་ནས་མར་ཚ་དྲོ་བ་བརྗོད་པའི་རྗོད་བྱེད་ཀྱི་སྒྲ་དང་། ཨ་ནི་ད་ཚ་དྲོ་བཞག་སྙམ་པའི་ཁོ་རྟོག་པ་ཡོད་རེད་བ། རེད་བ། རྟོག་པ་དེ་གཉིས་ཀྱིས་ཨ་ནི་ཡིད་ལ་བྱས་པ་ཙམ་དང་། རྗོད་བྱེད་ཀྱི་སྒྲ་དེ་གིས་ཚ་དྲོ་བ་བརྗོད་པ་ཙམ་གྱིས་ཁོ་ཨ་ནི། འདི་ཚ་དྲོ་བའི་བྱ་བ་དེ་བྱེད་འགྲོ་གི་ཡོད་རེད་ད་རེད་བ། ཚ་དྲོ་ཡག་གི་བྱ་བ་བྱེད་པ་བྱ་བ་དེ་ཐལ་འགྲོ་གི་ཡོད་ད། རེད་བ། བྱ་དེ་ཐལ་ཡོང་དུས་ཁོ་བྱ་མཐོང་གི་འདུག་ཁོ་བྱ་ཞིམ་པོ་ཆགས་བསྡད་ཡོད་ད། དེ་ལས་བརྒལ་ནས་ཁྱད་ཡོད་མ་རེད་ཟེར་བ། ད་ཚ་དྲོ་དེ་ཁར་བྱས་ནས་དྲོ་རེད་ལབ་ན་ནི་ཆོས་སུ་ཕྱིན་འདུག་ཨ། དེར་དཔྱད་པ་བྱེད་དགོས་རེད་དེ་རེད། ཁྱོད་ཚ་དྲོ་བྱས་ལབ་གི་འདུག་དེ་ཚ་དྲོ་དེ་ག་འདྲ་སེ་དྲོ་གི་འདུག་ ག་ཚད་འགྲོ་རེད། ཁྱོད་རྟག་པ་ཉི་མ་རྟག་པ་ད་ག་རང་འདི་གྱེན་ད་ཁྱོད་འགྲོ་གི་རེད་པས། ཁྱོད་འགྲོ་གི་ཡོད་མེད་ཁོ་རྟག་པ་གཅིག་པ་ལབ་ཐུབ་ཡོད་ན་ཨ་མ་གོ། རེད་བ། ཁོ་འདི་ཏོག་ཙམ་མང་ཉུང་བཏང་བསྡད་ན་ཧ་གོ་མ་རེད་བ། རེད་བ། ས་ཏོག་ཙམ་མང་ཉུང་བཏང་བསྡད་ན་ཁོ་ཇ་འཐུང་གི་འདི་གི་གཅིག་པ་ར་ཞིག་ཚོ་འདི་གར་མ་ཞིག་ཁ་སང་ལས་དེ་ནི་ཏོག་ཙམ་ཆུང་འདུག་ད། ཁོ་ཏོག་ཙམ་ཆེ་འདུག་ད་ས་འདི་འདྲས་ཀྱི་ཁོ་ཞིབ་ཚགས་པོ་ཅིག་མགོ་ཚོས་མ་རེད། ད་དེ་འདྲའི་ཅིག་ལ་དེ་འདྲའི་ཅིག་བཞག་ཡ་རེད་མི་འདུག་དཔང་པོ་དཔང་པོ་བཞག་ཡ་རེད་མི་འདུག་ལ། འོ་འདི་གོ་བ་ཆགས་པ་ཆེ་བ་ང་ཚོ་འདི། གནད་འགག་ཆེ་ཤོས་འདི་རེད་ད། དེ་བཞིན་དུ་སྒྱུ་མ་དང་སྨིག་རྒྱུ་དང་གཟུགས་བརྙན་ལ་སོགས་པ་ལ་རྟ་དང་། རྟ་གླང་དང་ཆུ་དང་བྱད་བཞིན་སོགས་སུ་བཏགས་པ་གང་ཡིན་པ་དེ་དག་ཀྱང་འཇིག་རྟེན་ཀུན་རྫོབ་ལས་ཀྱང་ཡོད་པ་མ་ཡིན་པ་ཉིད་དོ། དེ་ལྟ་ན་ཐ་སྙད་དུ་ཡོད་པ་ལ་ནི་ཚད་མས་གྲུབ་པ་ཞིག་དགོས་སོ། ད། སྡོམ་དེ་ང་རྒྱབ་རེད་བ། དེ་འདྲ་བའི་ཞེན་ཡུལ་ན་ཐ་སྙད་དུ་ཡང་མེད་ཀྱང་སྣང་ཡུལ་ལ་ནི་དེ་ལྟར་མི་བཞེད་དོ། དེ་འདྲ་བའི་ཞེན་ཡུལ་རྣམས་ཐ་སྙད་དུ་ཡང་མེད་ཀྱང་སྣང་ཡུལ་ལ་ནི་དེ་ལྟར་མི་བཞེད་དོ་གར་གསུང་གོ། ད་སྒྱུ་མ་དང་སྨིག་རྒྱུ་དང་གཟུགས་བརྙན་ལ་སོགས་པ་ལ་ནི་ད་སྒྱུ་མ་རྟ་གླང་འཛིན་པ་དང་སྨིག་རྒྱུ་ཆུ་འཛིན་པ་དང་རེད་བ། གཟུགས་བརྙན་བྱད་བཞིན་འཛིན་པ་བྱད་བཞིན་སོགས་སུ་བཏགས་པའི་བློ་དེ་ཚོ་གི་སྣང་ཡུལ་དེ་ཐ་སྙད་དུ་ཡོད་རེད། ཤེས་པ་རྣམས་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་བ་རེད་དེ། རེད་སོང་། སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་ལབ་ན་འགྲིག་གི་རེད། རྟོག་པ་ལབ་ན་འགྲིག་གི་རེད། དེ་ཆོས་ཅན། རང་གི་སྣང་བ་ལ་ཚད་མ་ཡིན་པར་ཐལ། རང་ཉིད་ལ་སྨིག་རྒྱུ་ཆུར་སྣང་བ་དེ་ལ་ཚད་མ་ཡིན་པར་ཐལ་ཟེར་ན་འདོད་ཟེར་བ་རེད། རེད་བ། སྨིག་རྒྱུ་ལ། དཔེར་ན་ང་ཚོ་རྨི་ལམ་གྱི་ཤེས་པ་ལ་རྨི་ལམ་གྱི་ཡུལ་སྣང་བྱུང་བ་དེ་ད། ག་རེ་སྣང་ཡོད་ན་རེད་བ། གླང་པོ་ཆེ་སྣང་ཡོད་ན་འདྲ། རྨི་ལམ་གྱི་རྟ་སྣང་ཡོད་ན་འདྲ། རི་ར་བ་ཁང་ཁྱིམ་ལ་སོགས་པ་ག་རེ་ག་རེ་སྣང་ཡོད་ན། སད་དུས་སུ་སྣང་བ་དེ་དྲན་གྱི་འདུག་བ་རེད་བ། སྣང་བ་དྲན་བྱེད་ཀྱི་ཚད་མ་དེ་ཞོག་ཟེར་ན། རྨི་ལམ་ཤེས་པ་ཁོ་རང་བཞག་རང་རིག་འདོད་མཁན་ཡིན་ན་རང་རིག་དེ་གིས་འདྲེན་གྱི་རེད་བ། རེད་བ། རང་བྱུང་རང་རིག་མངོན་སུམ་གྱིས་ཁོ་སྣང་བ་དེ་ངེས་པར་འདྲེན་གྱི་རེད་བ། ད་ད་ལྟ་ལུགས་འདི་ལ་རང་རིག་མེད་པ་ཡིན་དུས། འོ་རྨི་ལམ་གྱི་ཤེས་པ་ཁོ་རང་གི་སྣང་བ་དེ་ངེས་པར་དྲན་པ་ཡིན་པར་ཐལ། རྨི་ལམ་གྱི་ཤེས་པ་དེ་ཉིད་རང་གི་སྣང་བ་ལ་ཚད་མ་ཡིན་པར་ཐལ། ཤེས་པ་རྣམས་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་ད། དེ་འདྲ་བའི་ཞེན་ཡུལ་རྣམས་ཐ་སྙད་དུ་ཡང་མེད་ཀྱང་སྣང་ཡུལ་ལ་ནི་དེ་ལྟར་མི་བཞེད་དོ། ད་ལྟ་གཟུགས་སྒྲ་སོགས་ལྔ་རང་གི་མཚན་ཉིད་ཀྱིས་གྲུབ་པར་དབང་ཤེས་ལ་སྣང་བ་ནི་མ་རིག་པས་བསླད་པ་ཡིན་པས། ཤེས་པ་དེ་དང་། ད་དེ་མ་རིག་པས་བསླད་པ་ཡིན་དུས་ག་རེ། ཁོ་ཕུགས་ཀྱི་འཁྲུལ་རྒྱུ་ཅིག་སླེབས་སོང་བ་རེད་བ། མ་རིག་པས་བསླད་པ་ཡིན་པས། ཤེས་པ་དེ་དང་། གཟུགས་བརྙན་དང་བྲག་ཆ་སོགས་སྣང་བའི་དབང་ཤེས་རྣམས་ལ། ཕྲ་རགས་ཙམ་མི་གཏོགས་པར་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ཁྱད་པར་མེད་ཅིང་། ག་རེ་ཟ། གཟུགས་བརྙན་དང་བྲག་ཆ་སོགས་སྣང་བའི་དབང་ཤེས་རྣམས་ལ། ཕྲ་རགས་ཙམ། ཕྲ་རགས་ཙམ་མི་གཏོགས་པ། ཕྲ་རགས་ཙམ་མ་གཏོགས་པ་ལབ་དགོས་རེད། མི་གཏོགས་པ་ལབ་དགོས་ག་རེ་ད། ག་རེ་ཤག་ཕྲ་རགས་ཙམ་མི་གཏོགས་པ། ཕྲ་རགས་ཙམ་མི་གཏོགས་པ། སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ཁྱད་པར་མེད་ཅིང་། སྣང་ཡུལ་ཕྲ་རགས་ཙམ་མ་གཏོགས། ཕྲ་རགས་ཙམ་མ་གཏོགས། ད་ཕྲ་རགས་ཡོད་རེད། དེ་མ་གཏོགས་སྣང་ཡུལ་ལ་འཁྲུལ་བ་གཉིས་ཀ་གཅིག་པ་རེད། སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ཁྱད་པར་མེད་ཅིང་། རང་རྒྱུད་པའི་ལུགས་བྱས་ན་ག་འདྲ་རེད། གཟུགས་སྒྲ་སོགས་ལྔ་རང་གི་མཚན་ཉིད་གྲུབ་པ་སྣང་དབང་ཤེས་ལ་སྣང་ལྟར་དུ་གྲུབ་པ་ཁས་ལེན་གྱི་རེད་བ། དེ་སྣང་ཡུལ་ལ་འཁྲུལ་མ་འཁྲུལ་ཁྱད་པར་ཡོད་མ་རེད། རེད་བ། དབང་པོ་མངོན་སུམ་མ་འཁྲུལ་ཤེས་པ་ཡིན་ཟེར་གྱི་རེད་བ། ཁོ་ཚད་མ་པ་དང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཚོ་གིས་ནི། དབང་ཤེས་ལ་རང་གི་མཚན་ཉིད་གྲུབ་པ་ལྔ་སྣང་བ་དེ་སྣང་བ་ལྟར་དུ་གྲུབ་ཟེར་གྱི་རེད་བ། དེ་ཚོ་བྱས་ན་ནི་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་ནི་ཁྱད་པར་ཡོད། ཁྱད་པར་ཡོད་རེད། ཡིན་ནའི་ལུགས་འདི་ལ་ཡོད་མ་རེད་ད། རེད་བ། སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ་ཁྱད་པར་ཡོད་མ་རེད། སེམས་ཅན་རྒྱུད་ཀྱི་ཀུན་རྫོབ་སྣང་བའི་ཤེས་པ་ཡིན་ན་སྣང་ཡུལ་འཁྲུལ་བས་ཁྱབ་རེད་ད། འཕགས་པའི་མཉམ་གཞག་མ་གཏོགས་པ་རེད་བ། སྣང་ཡུལ་འཁྲུལ་བས་ཁྱབ་རེད། ད་ཕྲ་རགས་ཙམ་མི་གཏོགས་པ། ཕྲ་རགས་ཙམ་མ་གཏོགས་པ་ཟེར་ན་ཡང་མི་གཏོགས་པ་མ་གཏོགས་པ། རྟོག་དུ་ཁོངས་སུ་གཏོགས་མ་གཏོགས་རྟོག་དུ་རེད་བ། དེ་བྱས་ན་ཚིག་ཁོ་རང་བྱས་ན་ཕྲ་རགས་ཙམ་མ་གཏོགས་པ་རེད་བ། ཕྲ་རགས་ཙམ་ཡོད་རེད་ཟེར་གྱི་རེད་བ། ད་ཕྲ་རགས་ཀྱི་ཁྱད་པར་ཙམ་ཡོད་རེད་མ་གཏོགས། ཨ་ནི་ག་རེ་ཡོད་མ་རེད་ཟེར་ན་སྣང་ཡུལ་ལ་འཁྲུལ་མ་འཁྲུལ་གྱི་ཁྱད་པར་གང་ཡང་ཡོད་མ་རེད་བྱས་ཡ། འོ་དེ་བྱས། ད་ང་ཚོ་གོ་བ་རག་གི་མིན་ན་འདི་སྐོར་ར་མགོ་ནས་མགོ་ནས་བསྐྱོན་ནས་མང་པོ་ཀློག་དགོས་རེད་ད། ཚིག་དེ་རོ། སྔོ་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་གཟུགས་བརྙན་ཇི་བཞིན་དུ་སྣང་བ་མི་སྲིད་ཀྱང་། ཇི་བཞིན་དུ་མེད་པའི་གཟུགས་བརྙན་ཡོད་པ་བཞིན་དུ། ད་འདི་ནས་གཟུགས་བརྙན་ང་ཚོ་བདེན་མེད་སྒྲུབ་པའི་དཔེ་ད་ཞིབ་ཞིབ་བཀོད་བསྡད་ཀྱི་རེད་བ། ཁོ་དཔེ་འགྲོ་སྟངས་དེ་ཅི་གསུངས་ཡོང་གི་འདུག་བ། སྔོ་སོགས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་གཟུགས་བརྙན་ཇི་བཞིན་དུ་ཡོད་པ་མི་སྲིད་ཀྱང་། ཇི་བཞིན་དུ་མེད་པའི་གཟུགས་བརྙན་ཡོད་པ་བཞིན་དུ། ཁོ་ཇི་བཞིན་དུ་གྲུབ་པ་སྣང་བ་ལྟར་དུ་གྲུབ་པས་སྟོང་བཞིན་དུ། མི་དགེ་མེ་ལོང་ནང་ལ་གཟུགས་བརྙན་ཡོད་པ་དེ། གཟུགས་བརྙན་གྱི་བབ་དེ་ཡོད་པ་དེ་བསྙོན་དུ་མེད་པ་བྱས་ནས་ཡོང་གི་འདུག་བ་རེད་བ། བསྙོན་མེད་དུ་ཡོད་རེད་བ་མི་དགེ་རེད་བ། གཟུགས་བརྙན་དེ། འོ་དེ། དེ་ཡིན་དུས་ཙམ་པ་ནི་ཇི་བཞིན་དུ་མེད་པའི་གཟུགས་བརྙན་ཡོད་པ་བཞིན་དུ་ཟེར་ཏེ། ཇི་བཞིན་གྱིས་སྟོང་བའི་ཁོ་གཟུགས་བརྙན་གྱི་མི་དགེ་ཁོ་ཡོད་དགོས་ཀྱི་འདུག་བ་བྱས། འོ་དེ་ནང་བཞིན་དེ་དཔེ་ལ་ཁྱེར་ཡོང་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་མིན་ཀྱང་། སྔོ་སོགས་ཡོད་དགོས་ལ། ད་ང་ཚོ་དབང་ཤེས་ཀྱིས་ད་ལྟ་འདི་ཚོ་ཅིག་མཐོང་བསྡད་ཀྱི་འདུག་བ། རེད་བ། དབང་ཤེས་ཀྱིས་འདས་པ་དེ་མར་ཁྱེར་གྱི་མ་རེད། མ་འོངས་པ་ཡར་སྔོན་བསུས་ནས་ཁོ་ཡུལ་དུ་བྱེད་ཀྱི་མ་རེད། ད་ལྟ་མདུན་ལ་ཡོད་བཞིན་པའི་དངོས་པོ་དེ་ཚོ་ཅིག་མཐོང་བསྡད་ཀྱི་འདུག་བ་རེད་བ། དེ་བྱེད་དུས་ཙམ་པ་ནི། ཁོ་ང་ཚོའི་གི་སྣང་ཚུལ་དེ། སྣང་ཚུལ་དང་ཨ་ནི། ཕ་གིའི་ཡུལ་ཁོ་རང་གི་གནས་ཚུལ་ངོ་མ་བྱེད་དུས་ཙམ་པ་ནི། ཧང་སང་ཡང་གི་ད་པའི། ཁོ་སྟོང་ཆ་ཆེན་པོ་ཞིག་ལྷག་བསྡད་ཡོད་རེད་ད་དེ། བརྒྱ་ཆ་100་རེད། དེ་བྱེད་དུས་ཙམ་པ་ད། འདི་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ཁོ་མེད་ཀྱང་ཟེར་ཡ་དེ་ལས། དབང་པོའི་མངོན་སུམ་ལ་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁོ་སྣང་བསྡད་ཡོད་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ད་རེད་བ། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ད། ད་ཚོ་རྡོག་རྡོག་བྱས་ན་ང་ཚོ་དགག་བྱ་བཀག་སྟངས་དེ། བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ཕ་གིའི་ཁ་སང་ང་ཚོས་སྐད་ཆ་བྱུང་སོང་ཨ། སྣང་བ་ཙམ་གྱིས་བསླུས་པ་མ་ཡིན་པ་བྱས་ནས། ཁོ་ད་ཁོ་ཕ་གིའི་སྣང་བ་དེ་ཡང་འཁྲུལ་སྣང་རེད། རེད་བ། སྔོན་པོ་རང་གི་མཚན་ཉིད་གྲུབ་པ་སྣང་བ་དེ་ཡང་འཁྲུལ་སྣང་རེད། དེ་ཁོ་སྔོན་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་གིས་བསླད། བག་ཆགས་དང་བཅས་པའི་དེ་བསླད་བཞག་ཁོ་རེད་བ། འཁྲུལ་སྣང་རེད། ཡིན་ན་ཡང་ཁོ་སྣང་བ་ལྟར་དུ་གྲུབ་མེད་པ་དེ་མགོ་ཅིག་ཚོས་སོང་ན། ཞེན་པ་སླེབས་ཡོད་མ་རེད་ད། ཞེན་པ་མ་སླེབས་ན་ག་རེ་བྱེད་ཀྱི་རེད། ཚུལ་མིན་གྱི་རྣམ་རྟོག་སྐྱེ་གི་མ་རེད། ཚུལ་མིན་གྱི་རྣམ་རྟོག་མ་སྐྱེས་ན་ཆགས་སྡང་སྐྱེ་གི་མ་རེད། ལས་བསགས་གི་མ་རེད་རོ། དེ་བྱེད་དུས་ཞེན་པ་དེ་གིས་བསླུས་ཡོང་གི་འདུག་བ། ཞེན་པ་དེ་གིས་བསླུས་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ནི་ཞེན་པ་དགག་ཡ་གི་ད། ང་ཚོ་ཤུགས་རྒྱག་ས་དབུ་མའི་རིགས་པ་ཡོངས་སུ་རྫོགས་པ་དེ་ཞེན་པ་དགག་ཡ་དེ་རེད་འདུག་བ། ད་ཞེན་པ་དེ་བཀག་ཚར་སོང་ན་དེ་ནི་ཁོ་མཉམ་གཞག་ནམ་མཁའ་ལྟ་བུའི་ཁོ་འདུག་བྱས་ནས། ལྟ་བ་སྐྱོང་ནས་ཁོ་བསྡད་བསྡད་ཀྱི་ཡིན་ན། བསྡད་བསྡད་ཀྱི་ཡིན་ན་ད་གཉིས་སྣང་ཕྲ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 ་ཕྱིན་ནས་ནི་ཁོ་སྣང་བ་དེ་ལྡོག་འགྲོ་གི་རེད་ད། རེད་བ། ཆོས་ཉིད་ལ་བློས་མི་བཏང་ཚུལ་གྱི་མཉམ་པར་བཞག་ཐུབ་སོང་ན་ནི། འདི་སྣང་བ་དེ་སླེབས་ཀྱི་མ་རེད་ད། རེད་བ། ད་སྣང་བ་དེ་ནུབ་ནས་ད། དགག་བྱ་བདེན་པར་གྲུབ་པའི་སྣང་བ་དེ་ནུབ་སོང་ན། ད་སྣང་བ་ནུབ་པའི་རྗེས་ཀྱི་ཀུན་རྫོབ་པའི་ཆོས་དེ་ཚོ་ཅིག་མཐོང་དགོས་རེད་བ། སངས་རྒྱས་ཡོང་དུས། ད་དེ་ཡུལ་གྱི་གནས་ཚུལ་དངོས་གནས་དེ་འདིར་འདི་ཆགས་བསྡད་ཡོད་རེད་ད། རེད་བ། ད་ང་ཚོས་དེ་ནས་ཕར་ཕྱིན་ན་ཞེན་པ་དེ་ཨ་ལས་སྣང་བ་དེ་བཤད་མི་དགོས་པ། ཞེན་པ་ཁོ་རང་གི་ར་བཟི་བསྡད་དུས་ཙམ་པ་ནི། རེད་བ། འདི་གཉིས་ཁྱད་པར་ཅིག་བསྡུར་བསྡད་ན། ཁོ་གནམ་ས་གི་ཁྱད་པར་ཤོར་འགྲོ་གི་འདུག་ད་ང་ཚོ་གིས་འདི་ཚོ་རྡོག་རྡོག་འདྲ་བོ་ཅིག་དང་ཅིག་ཕར་རིང་པོ་འདྲ་བོ་ཅིག་སྣང་བསྡད་ཡ་དེ། སྔ་ཕྱི་གཅེས་འཛིན་རྟག་འཛིན་གྱི་ཁོ་བག་ཆགས་ཀྱི་ཅིག་ཡོང་གི་ཡོད་དོ། རེད་བ། ད་སངས་རྒྱས་ཀྱི་ངས་དུ་ལྟ་དུས་ཙམ་པ་ནས་ཁོ་རྟོག་པ་འདྲ་བོ་ག་གེ་མེད་ན། སངས་རྒྱས་ཀྱི་ཡེ་ཤེས་ཀྱི་ཁོ་གཟིགས་ཡ་དེ་དངོས་གནས་རྡུལ་ཕྲན་སིལ་བུ་འདྲ་བོ་གཟིགས་དགོས་འདྲ་བོ་ཅིག་རེད་བ། རྡུལ་ཕྲན་སིལ་བུ་འདྲ་བོ་ཞིག་གཟིགས་དགོས་ཟེར་ཅིག། ཁོ་སྐུད་པ་ནང་བཞིན་དེ་རེད་རོ། དེ་འདྲ་ཅིག་ཁོ། ད་དེ། འདི་ཚོ་གི་དཀྱིལ་མ་ལ་ཚང་མ་ཁོ་རང་། འདི་ཤེལ་རྡོ་དེ་ཡིན་ན་འདི་ཚོ་དཀྱིལ་མ་ལ་ཁོ་སྟོང་ཆ་ཡོད་རེད་བ། ཁོ་སྟོང་ཆ་དང་བཅས་པ་ཟིལ་ཡོང་གི་རེད་བ། སོབ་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 ཅིག་ཟིལ་གི་རེད་བ་ད། སྟོང་ཆ་ཡོད་རེད་དེ་ལ་བར་ལ། སྟོང་ཆ་ག་རེ་བྱས་ནས་ཡོད་རེད། ལ། ག་རེ་ཟ། ལ། དེ་ཉི་མ། ཨོ་དེ་རེད་ད། ད་ཁོ་དེ་ཨེ་ཊོམ་མང་པོ་ཞིག་འདུས་བསྡད་ཡོད་རེད་བ། ཨེ་ཊོམ་འདི་གི་ཁོ་གི་སྒྲོམ་འདི་ག་རེ་ལབ་ན། འདི་ག་རེ་ཕོ་རྡུལ་དང་མོ་རྡུལ་དང་བར་མའི་རྡུལ་གསུམ་ཡོད་རེད་བ། རྡུལ་གསུམ་གྱི་ཚོགས་པ་དེ་རེད་བ། དེ་གི་མཐའ་ལ་ཨ་ནི་མོ་རྡུལ་གྱི་སྐོར་ར་བརྒྱབ་བསྡད་ཡོད་རེད་བ། གློག་རྡུལ་ཟེར་ནའི་འགྲིག་རེད་ད། གློག་རྡུལ། རེད་བ། གློག་རྡུལ་གྱི་ཁོ་ཐག་རིང་ཐག་ལ་སྐོར་ར་རྒྱག་དགོས་རེད་བ། སྐོར་ར་རྒྱག་དུས་མོ་རྡུལ་མོ་རྡུལ་འབུད་རྒྱག་རྒྱག་གི་རེད་མ་གཏོགས་ཅིག་འཕྲད་སྲིད་ཀྱི་མ་རེད་དེ། རེད་བ། དེ་བར་སྟོང་ཆ་ཡོད་རེད་ད། ཚང་མ་སོབ་སོབ་རེད་ད་ཚུར་རྡོག་རྡོག་བྱས་ན། གནས་ཚུལ་ངོ་མ་དེ་ལབ་དགོས་རེད་ད། ཁོ་གནས་ཚུལ་ཕྱོགས་གཅིག་དེ་ད། ངོ་མ་ལབ་ན་སྟོང་ཉིད་ལ་འཁོར་འགྲོ་གི་རེད། ད་ཚུར་རྡོག་རྡོག་བྱེད་དུས་ད། མཐར་ཐུག་ལ་ཁས་ལེན་མེད་གསུངས་པ་ནང་བཞིན། ཁོ་རང་། བརྗོད་བྲལ་དོན་གྱི་གནས་ལུགས་རེད་བ། བརྗོད་བྲལ་དོན་གྱི་གནས་ལུགས་ཡིན་དུས་ག་གེ་བརྗོད་རྒྱུ་མེད་མཁན་ཅིག་སྒང་ལ་སླེབས་འགྲོ་གི་རེད་ད། ཁོ་སྒྲ་གིས་ང་ཚོ་ཅིག་ཐ་སྙད་ཅིག་བཟོས་ནས། ཐ་སྙད་རྗེས་འབྲེལ་གྱི་མི་གའི་དངོས་པོ་དེ་ངོས་འཛིན་བྱས་རེད་བ། དངོས་པོ་དེ་བཙོག་པ་བཟོ་ཚར་རེད་ད། རེད་བ། རྟོག་པས་ཁོ་དེ་མ་ཡིན་བཞིན་དུ་དེ་ལྟ་བུ་སྣང་བའི་སྒྲོ་བཏགས་ཀྱི་ཆ་དོན་སྤྱི་བཟོས་ནས་ཡུལ་དུ་བྱེད་དགོས་དུས་དངོས་པོ་དེ་བཙོག་པ་བཟོས་ཚར་རེད་ད། རེད་བ། ད་ཁོ་རང་དཔེ་དུ་ག་གེ་ཅིག་ད་དཔེ་སྒྲ་རྟོག་གི་ལྷད་འདྲ་བོ་རྩ་ནས་མ་ཞུགས་པ། སྒྲ་རྟོག་གི་ལྷད་འདྲ་བོ་རྩ་མ་ཞུགས་པ་གཙང་མ་གཙང་མ་སྣང་ཡ་དེ་ད་གིན་ཡི་གེ་སྟོང་ཉིད་ལ་ནི་བླ་མེད་དང་ཚུལ་མཉམ་པར་བཞག་པའི་སྒོ་ནས་ཀུན་རྫོབ་ཟེར་བསྡད་ཀྱི་འདུག་བ་དེ་ཆགས་བསྡད་ཀྱི་ཡོད་རེད་ད། རེད་བ། ད་འདི་ན་སླེབས་དུས་ཙམ་པ་ནི་ག་གེ་མ་རེད་ད། ག་གེ་མ་རེད་ལབ་ནས་འགྲིག་གི་ཡོད་རེད་ད། རེད་བ། ང་ཚོ་འཇིག་རྟེན་གྱི་འཁོར་བ་ནང་གི་ཅིག་ཐ་སྙད་ཅིག་མང་པོ་ཅིག་ཡོད་རེད་བ། དཔེར་ན་རིགས་ཤིག་ཡིན་ན་རྒྱལ་རིགས། བྲམ་ཟེ་རིགས་རེད་བ། ཨ་ནི་ག་རེ་ཟ། དམངས་རིགས། གདོལ་པ་རིགས་རེད་བ། རེད་བ། དམངས་རིགས་དེ་ལ་ཡང་ཆེས་དམངས་རིགས་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་རེད་བ། ཆེས་དམངས་རིགས་ཟེར་དེ་ད་དཔེ་ཁོ་དཔེ་ཁྱོན་ནས་དཔེ་བཙོག་པ་བཙོག་ན་དཔེ་གྲིབ་དང་ཞེ་པོ་ཡོད་པའི་སྐད་ཆ་རེད་ད། ཁོ་གྲིབ་ནག་ཕོག་ཟིན་ན་ནི། གྲིབ་ཡོད་ཟེར། བྲམ་ཟེ་རིགས་དེ་ཚོ་ཁོ་རང་ཚོ་དཔེ། ང་ཚོ་གཙང་མ་ཡིན་བསམ་པའི་སྙིང་རྗེ་རིགས་ཀྱི་ཁེངས་པ་དེ་ཞེ་པོ་ཡོང་གི་འདུག་གཙང་མ་ཡིན་བསམ་པ་དེ་ཞེ་པོ་ཡོད་རེད་བ། གཙང་ཡང་ཅིག་ཡོད་མ་རེད་བ་ད། རེད་བ། གཙང་ཡང་ཅིག་ཡོད་མ་རེད་བ། ད་དེ་འདྲས་ཀྱི་ཐ་སྙད། ད་དེ་འདྲས་ཀྱི་ཐ་སྙད་དེ་ཚོ་གིས་ནི། ཁོ་གཙང་བཙོག་གི་འདི་འདྲའི་དབྱེ་བ། རེད་བ། ང་ཚོ་གཙང་མ་རེད། ཁོ་ཚོ་བཙོག་པ་རེད་ཟེར་ནས་ཁོ་གཉིས་འཛིན་གྱི། རེད་བ། ཁོ་གཞི་རྩ་མེད་པའི་ཁོ་ནི་ཁོ་སྤྲོས་པ་འདི་ལ་ཞེན་འཛིན་བྱས་རེད་བ། ཞེན་འཛིན་བྱས་ནས་ང་ཚོ་གཙང་མ་རེད། ཁོ་ང་གྲིབ་ནག་ཕོག་སོང་། ང་ལ་གྲིབ་ཕོག་སོང་ཟེར་ལབ་ཀྱི་ཡོད་རེད་ད། གྲིབ་ཕོག་སོང་ལབ་ན་ད་ཁོ་ཚོ་ཁྲུས་འདྲ་བོ་ཞིག་བྱས་ནས་ཁོ་ང་རང་ཚོ་ལ་བྱ་ཁྲུས་འདྲ་བོ་བྱས་ཡོད། ང་ཚོ་ལ་ཅིག་དཔེ་ཆ་ན་གྲིབ་ལུང་པ་གང་བཤད་བསྡད་འདུག་ད། བཙོག་གྲིབ་དང་འཁོན་གྲིབ་དང་ག་ཡིན་ན་དམ་གྲིབ་དང་ཉམས་གྲིབ་དང་ཟེར་མང་པོ་བཤད། འདི་བྱ་ཁྲུས་ན་དེ་ཚོ་ཆོ་ག་ན་ཡོད་རེད་ད། བུམ་པ་ཁྱེར་ནས་མགོ་བླུགས་ཏེ་དེ་བྱེད་ཀྱི་མི་འདུག་བྱ་ཁྲུས་བྱེད་ཀྱི་མི་འདུག་གྲིབ་དེ་ཚོ་གྲིབ་དང་མི་གཙང་བ་ཅིག་ཅིག་མ་བཀྲུས་པའི་སྐད་ཆ་རེད་བ་ད། ཁོ་ཚོའི་བྲམ་ཟེ་དེ་ཚོ་འདི་བཀྲུས་དགོས་ཀྱི་འདུག་བ། ག་རེ་ཟ། དེ་ཚོ་སླེབས་ཀྱི་འདུག་བ་རེད་བ། ད་དེ་བྱེད་དུས་ང་རང་ཚོ་གི་རྒྱུན་ལྡན་ནས་ངས་སྣང་བ་ནང་བཞིན་གནས་ཚུལ་དེ་དཔེ་ལོགས་ཀ་དཔེ་རྒྱང་རིང་པོ་ཅིག་ལ་ཡོད་བསམ་ནས་དྲན་ཤེས་བསྟེན་ནས་བསམ་དགོས་ཀྱི་འདུག་བ། དེ་བསམ་བསྡད་ན་དེ་ནས་ང་ཚོ་གི་ཁོ་ཐ་སྙད་དེ་ཚོ་གི་དངོས་པོ་བཙོག་པ་བཟོས་བཞག་པ་དེ་གི་འོག་ནས་ང་ཚོ་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ་དེ་ཉུང་ཡོད་ས་རེད་བ། ཁོ་ཐ་སྙད་ཅིག་བེད་སྤྱོད་བྱས་ནས་ཚིག་དམའ་འབེབས་འདྲ་བོ་ཅིག་སླེབས་སོང་ན། དེ་འདྲ་ཅིག་རེད་བ་ཟེར་དེ་ཁོ་རྒྱབ་ལྗོངས་དེ་ཤེས་དགོས་རེད་བ། ཁོ་དངོས་ཡོད་གནས་ཚུལ་འདི་ད་ག་རེ་རེད་ལབ་ན། དེ་བཞིན་གཤེགས་པས་བདེན་གཉིས་ཅིག་ཅར་མངོན་སུམ་དུ་གཟིགས་ནས་ནི། ཤེས་བྱ་དོན་དམ་པའི་གནས་ལུགས་ལ་ བླ་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་བཞིན་པའི་སྟེང་ནས་ཨ་ནི། ད་ཁོ་རང་རྟེན་འབྱུང་གི་གཟིགས་བསྡད་ཀྱི་ཡོད་རེད་བ། རེད་བ། རེད་བ། ཅིག་སོབ་སོབ་འདྲ་བོ་ཅིག་གཟིགས་བསྡད་ཡོད་རེད་བ། ད་དུས་དང་བར་སྣང་དང་། རྡུལ་ཕྲན་དང་། འདི་ཚོ་ཡང་མ་ཅིག་ཁོ་ཕར་བསྟན་ཚུར་བསྟན་འདྲེས་ནས་ཅིག་གཟིགས་བསྡད་ཡོད་ད། རེད་བ། དེ་འདྲ་ཅིག་ཡིན་བསམ་དགོས་ཟེར་ད། དེ་ཁོང་ཚོས་ཀྱི་འདི་ནི། མཐར་ཐུག་ལ་ཁས་ལེན་ཡོད་མ་རེད། ཁས་ལེན་བྲལ་བ་ཡིན་ཟེར་གསུང་ཡ་དེ་ཕྱོགས་གཅིག་ནི་ཁ་མི་ཡིན་འདྲ་ཅིག་རེད་ད་དེ། རེད་བ། ད་ང་ཚོ་ག་པར་སླེབས་སོང་། རང་གི་མཚན་ཉིད་ཀྱིས་གྲུབ་པ་མིན་ཀྱང་མངོན་སུམ་ཡོད་དགོས་ལ། དེ་ཡང་ཕྱི་རོལ་གྱི་དོན་དུ་ཡོད་པ་བཞིན་དུ་གཟུགས་བརྙན་ཡང་གཟུགས་ཀྱི་སྐྱེ་མཆེད་དུ་བཤད་པ་ཡིན་ཏེ། འོག་ནས་གཟུགས་བརྙན་གྱི་དེ་སྣང་བའི་དབང་ཤེས་སྐྱེད་པར་ཡང་གསུངས་སོ། ད་དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་སོགས་ཁ་ཐུག་རེད་བ། ཚུལ་དེ་དག་ནི་མི་དང་ག་རེ་ཟེར། ཚུལ་དེ་དག་ནི་མི་ལ་རྟ་གླང་དུ་སྣང་བའི་སྒྱུ་མ་དང་བྲག་ཆ་སོགས་ལ་ཡང་ཤེས་པར་བྱ་སྟེ། ལུགས་དམ་པ་འདི་ཡི་རྣམ་གཞག་ཐུན་མོང་མ་ཡིན་པའོ་ཟེར་བརྗོད། ད་ང་ཚོ་དེ་བཞག་དགོས་འདུག་ཨ།